ད་རིང་འདི་ལ་ང་ཚོ་བསོད་ནམས་ཆོས་སྒྲོན་ལགས་གངས་ཅན་ཤེས་ཡོན་གླིང་གི་ཚོགས་གཞོན་ཟུར་པ་ཨ་ནི་ད་ལྟ་རྒན་ཚེ་དབང་བྱམས་པ་གླིང་གི་ཐོག་ལ་ཨ་ནི་འགྲེལ་བཤད་ཟབ་ཅིང་རྒྱས་པ་སྟོན་གྱི་རེད། འདི་ལ་ཚང་མ་གསན་རོགས་གནང་། འདི་མཇུག་ལ་ཨ་ནི་དྲི་བ་དྲིས་ལན་ལ་ག་རེ་ཡིན་ན་དུས་ཚོད་ཡོད། ལགས་སོ། ཚང་མ་ཨ་ནི་གསན་རོགས་གནང་། ཡོད་པའི་ཨ་ནི་པཱ་ལགས་ལགས་ཇོ་ལགས་ཨ་ཅག་ཨ་ནི་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ནི་བསོད་ནམས་ཆོས་སྒྲོན་ཡོད། འཚར་ས་འཚར་ལོངས་བྱེད་ཡུལ་དེ་མོན་གྷོ་གི་རྟེན་གཞི་བ་ལ་རེད། ཕ་མ་ཉམ་ཆུང་ཞིང་པ་ཅིག་གི་ཕྲུ་གུ་ཡིན། ཕ་མ་དང་ཨ་ནི་ཟླ་བ་གཅིག་བཀའ་དྲིན་གྱིས་ཨ་ནི་ཆུང་ཆུང་སྐོར་ལས་དཀའ་ངལ་མེད་རྒྱུ། ངའི་བསམ་པ་ལ་སྐྱིད་པོ་བྱས་ནས་ཨ་ནི་བསོད་བདེ་ཆེན་པོ་བྱས་ནས་འཚར་ཡིན་བསམ་པའི་ཚོར་བ་ཅིག་ཡོད། ཨ་ནི་ད་ད་ལྟ་ཡར་ལོ་ཡར་སླེབས་ནས་ཨ་ནི་ང་རང་ཚོའི་བོད་པའི་མི་ཚང་མ་ལ་དཀའ་ངལ་མེད་རྒྱུ་ཡོད་མ་རེད། ཚང་མ་ང་རང་ཚོ་ཚང་མ་མཉམ་གཅིག་པ་གཅིག་པ་འདྲ་བོ་ཅིག་མྱངས་ནས་ཡོང་གི་རེད། ཡིན་ད་ནས་ཨ་ནི་ད་ང་རང་ལོ་56སླེབས་དུས་ཙམ་པ་ལ་ད་མི་རེ་ངོ་རེ་གི་འགན་ལེན་འཁྱེར་ནས་ངའི་མི་ཚེ་འདི་ལ་སོ་སོའི་སྤྱི་ཚོགས་དང་སོ་སོའི་བོད་རིགས་མི་རིགས་དང་ཨ་ནི་ལུང་པའི་ཆེད་དུ་ག་རེ་བྱེད་ཐུབ་ས་རེད་ལབ་ཡ་འདྲ་བོ་ཅིག་བསམ་བློ་མང་པོ་ཅིག་འཁོར་གྱི་འདུག་སོ་སོ་རང་ཚོའི་གི་འཆར་གཞི་དང་བློ་དང་དམིགས་ཡུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་ཡོད་ལབ་ན། ཨ་ནི་2008ལ་ང་རང་རུ་སུ་ང་ནི་ལས་ཀ་བྱེད་ནི་མར་བྱེད་དུས་ཙམ་པ་ལ་ཨ་ནི་སོ་སོའི་གི་སྡེ་ཚན་གྱི་ལས་ཀ་དེ་མ་གཞི་ཨ་ནི་དམིགས་བསལ་གྱི་གཞས་པ་དེ་ཚོ་མཉམ་པོ་ཅིག་མར་ཡིད་བསྡད་ན་དེ་ཡིད་དེ་ཡར་བླངས་ཆོག་མི་འདུག་ག་ཅི་ན་ན་འདི་ངའི་ལས་འགན་མ་རེད། འདི་བླངས་ཆོག་མེད་ལ་ནི་ང་ལ་ཚུར་མི་ལབ་ཅིག་ལས་མ་ཤེས་འདུག་ཁྱེད་རང་གི་ཕོ་མོ་དེ་ལ་ངས་ཡར་བླངས་ནས་སུ་ཅི་བྱེད་ཟེར་ངེས་མི་འདུག་ཨ་ནི་དེ་ཡིན་ཙང་ཨ་ནི་ང་རང་གི་འཚོ་བ་ལ་ཨ་ནི་ཕྲུ་གུ་བདུན་ཡོད་རེད། ཕྲུ་གུ་བདུན་གྱི་ཨོལ་མོ་སི་ཆུང་ཤོས་དེ་ཡིན་དུས་ཙམ་པ་ལ་ཕ་མ་ན་ཚ་བྱུང་དཀའ་ངལ་འཕྲད་དུས་ཙམ་པ་ལ་ང་སྐྱོང་ཡས་ལ་སྐྱོང་ཡས་ཀྱི་གོ་སྐབས་རག་མ་སོང་། ད་འདི་མ་རག་པའི་ལས་ཀྱི་ང་རང་གི་ད་འགྱོད་པ་འདྲ་བོ་ཅིག་མང་པོ་ཅིག་སླེབས་ཀྱི་འདུག་བ། འདི་བྱས་ནས་ངའི་བསམ་པ་ལ་ད་སོ་སོའི་ལྟོ་གོས་དང་མཉམ་དུ་ལ་ཨ་ནི་རྒན་པ་ལ་ཕན་ཐོགས་ཡ་ཡིན་ནི་ག་རེ་ག་རེ་བྱེད་དགོས་ཡིན་ན་བསམ་དུས་ཙམ་པ་ལ་ཨ་ནི་རྒན་པ་གི་རྒན་པ་ལ་ཕན་ཐོགས་ཡ་སྐྱོང་ཡ་གི་ཨ་ནི་ལས་ཀ་བྱེད་ཡ་ཡོད་ཀྱི་ཀམ་པ་ནི་ཅིག་བཙུགས་པ་ཡིན་2008ལ། འདིའི་མིང་ལ་Infinite Care། ཨ་ནི་ང་ཚོའི་གི་ག་རེ་བྱེད་དགོས་ལབ་ན་ནར་སི་དང་Personal Support Worker དང་དེ་ཚོ་ཁང་པ་གཙང་མ་བཟོ་མཁན་དང་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་རུབ་རུབ་བྱས་བྱས་ཨ་ནི་མི་ཡོང་སྒོ་སུ་ལ་རོགས་པ་དགོས་ལབ་ན་ཨ་ནི་དེ་ནས་མར་བཏང་གི་ཡོད་རེད། ཨ་ནི་ཨེ་འདྲས་བྱས་ནས་ད་2008ནས་ད་ལྟ་བར་དུ་ལས་ཀ་དེ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་གཞུང་གི་རྒས་གསོ་ཁང་དང་འབྲེལ་བ་མང་པོ་ཡོད་སྐྱོར་བྱས། རྒན་པ་མཉམ་དུ་འབྲེལ་བ་མང་པོ་ཡོད་སྐྱོར་བྱས། རྒན་པའི་ཕྲུ་གུ་ཚོ་རྒན་པ་སྐྱོང་མཁན་གྱི་ནང་མི་མཉམ་དུ་ལ་འབྲེལ་བ་མང་པོ་ཅིག་ད་ལོ་17་18ཨེ་འདྲའི་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ཨ་ནི་ཕྱི་ནང་ཚང་མ་མཐོང་སོང་ལབ་ནས་མ་འགྲིག་ཡ་གལ་མེད། ཡིན་ནའི་མི་རེ་ངོ་རེ་གི་མི་མི་འདྲ་མི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དཀའ་ངལ་དང་ཨ་ནི་གང་བྱུང་མང་བྱུང་མི་འདྲ་མི་འདྲ་བྱེད་ཀྱི་ཡོད། སོ་འདི་བྱས་ནས་ཉིན་རེ་ཉིན་རེ་ལ་ཨ་ནི་མང་པོ་ཅིག་སྦྱང་ཡས་འདུག་གནས་ཚུལ་གསར་བ་མང་པོ་འདུག་གནས་ཚུལ་ད་འདྲ་མི་འདྲ་དང་ཡང་རིམ་པས་རིམ་པས་འདྲ་བོ་འདྲ་བོ་རེ་མང་པོ་སླེབས་ཀྱི་འདུག་རོ། ད་ཚོར་བ་དེ་ག་རེ་སྐྱེས་སོང་ལབ་ན་མི་རིགས་ཚང་མ་ལ་སོ་སོ་སོའི་གི་རྒས་གསོ་ཁང་འདྲ་བོ་ཞིག་འདུག་ཨ་ནི་ང་རང་ཚོ་ད་ཡོད་མ་རེད་བ། ད་ལྟ་ང་རང་ཚོ་དེའི་ལུང་པ་ལ་སླེབས་ནས་གསར་བ་ཆགས་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ད་ཁེ་ན་ཌ་ལ་ཡོང་ཐུབ་ན་ཨ་ནི་ཡོང་གི་ཡོད་ལབ་མཁན་སུ་གཅིག་ཡོད་མ་རེད། ཚང་མ་ཡོང་བ་ཡིན་མ་རེད། ད་ཁེ་ན་ཌ་འཛམ་བུ་གླིང་ནང་ལ་ད་ལུང་པ་བཟང་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་མི་མང་པོ་སླེབས་དུས་ཙམ་པ་བོད་སྡོད་མི་མང་པོ་ཆགས་དུས་ཙམ་པ་ལ་ང་ཚོ་རྒས་གསོ་ཁང་ལ་དེ་ད་ཡིན་གཅིག་མིན་གཅིག་བརྒྱ་ཆ་དགོས་དགོས་ཡ་འདྲ་བོ་ཞིག་འདུག་ཨ་ནི་ཆེད་མངགས་དུ་ང་རང་ཚོ་ལུང་པ་མེད་པ་མི་ཡིན་དུས་ཙམ་པ་ལ་ཨ་ནི་བིལ་ཌིང་ལ་འདུག་ཅིག་ལྟ་ནས་ཀྱི་ཨོ་འདི་བོད་པ་རེད་འདུག་ད་བོད་པའི་བིལ་ཌིང་རེད་འདུག་ད་ལབ་ཡ་ཅིག་ངས་ཀྱི་གལ་ཆེན་པོ་ཧ་ཅང་ཚོར་འདུག་ཚོར་བ་ཞེ་པོ་སླེབས་ཀྱི་འདུག་ང་རང་ཚོ་ལུང་པ་མེད་པ་མི་ལ་སོ་སོའི་བིལ་ཌིང་འདྲ་བོ་ཅིག་ནང་ལོགས་ལ་སོ་སོའི་བསོད་ནམས་བསགས་པའི་མི་རྒན་པ་དེ་ཚོ་ཚུར་རུག་རུག་བྱས་ནས་མཉམ་དུ་བཞག་ཐུབ་ན། ཕར་ལྟ་ནས་ཀྱི་བོད་པ་བོད་སྐད་རྒྱག་ཡ་ཡོད་རྒྱུ་ཅིག་ཚུར་ལྟ་ནས་བོད་སྐད་རྒྱག་ཡ་ཡོད་རྒྱུ་ཅིག་ཞོགས་ཀས་ལ་ཇ་གཅིག་དང་རྩམ་པ་གཅིག་ལས་མེད་ན་འཆམ་མཐུན་མཉམ་དུ་གླེང་ཡ་ཡོད་རྒྱུ་བྱས་རོ། དགོང་དག་ལ་པིན་ཏུ་གཅིག་ལས་མེད་ན་མཉམ་དུ་བཏུང་ནས་མ་ཎི་གཅིག་ལས་མེད་ན་མཉམ་དུ་བསགས་ནས་རུག་རུག་བྱས་ནས་བཞག་ན་བཞག་ཡ་ཡོད་རྒྱུ་ཅིག་གོ་སྐབས་ཡོད་ན་བསམ་ནས་ང་རང་ལ་ཚོར་བ་ཆེན་པོ་ཡོད། 2010དུ་བ་ནས་འདི་འདྲའི་ཚོར་བ་སྐྱེ་གི་འདུག་སྐྱེས་སོང་། ཨ་ནི་ཡིན་ནའི་སོ་སོ་ལ་དཔལ་འབྱོར་དང་ཨ་ནི་སློབ་སྦྱོང་དང་ཉམས་མྱོང་དང་ད་དུས་ཚོད་འདི་མ་སླེབས་དུས་ཙམ་པ་ལ་ཨ་ནི་བསམ་བློ་འདི་བསམ་བློ་རང་ད་ལྟ་བར་དུ་ལོག་ཅིག་ལྷག་སོང་བ། ཨ་ནི་ད་2022ལ་ཨ་ནི་གངས་ལྗོངས་ཤེས་ཡོན་གླིང་གི་རྩ་གཅིག་ནས་རྩ་གསུམ་བར་དུ་ངས་གངས་ལྗོངས་ཤེས་ཡོན་གླིང་གི་ཚོགས་གཞོན་གྱི་ཞབས་ཕྱི་ཞུས་པ་རེད། ཨ་ནི་འདི་ནས་ཡང་ང་ཚོས་ཨ་ནི་པོ་རོ་གྲམ་འདི་བཙུགས། ང་རང་ཚོ་མི་མང་པོ་ཅིག་གི་གནས་སྟངས་འདི་ཚོ་མགོ་ཚོས་ཕར་ལྟ་ཚུར་ལྟ་མང་པོ་བྱེད་དུས་ཙམ་པ་ལ་ད་ད་ འདུག་ཨ་ནི་Infinite Care Retirement Village ལབ་ཡ་ཅིག་ཁེ་ལས་ཚོགས་པ་དེ་གས་ཅིག་ལ་2022ལ། ད་2022ལ་ཁེ་ལས་ཚོགས་པ་ལས་ཀ་གཞི་རྩའི་ཚང་མ་ལ་ད་རྩིས་ཞིབ་ལ་འོ་ཨེ་རི་ཡ་ལ་གཞུང་གི་ད་ཤོག་བུ་དང་ད་ལྟ་ཚོ་རེ་རྒྱ་གར་དཔེ་མང་པོ་ཡོད་ཤག་ལས་ཀ་མང་པོ་ཡིན་བྱེད་ཡ་བྱེད་པ་ཨ་ནི་ད་ཁེ་ལས་ཚོགས་པ་ལ་རྣམ་པ་ཁ་ཤས་ཡོད་པ། ནོན་པོ་རོ་ཕིཊ་གཅིག་པོ་ཡིན་ན་ལ་ཨ་ནི་ཁེ་བཟང་ཟ་ཡ་ཡོད་པ། ང་ཨ་ནི་ངའི་བསམ་པ་ལ་ཁེ་བཟང་ཟ་ཡ་ཡོད་ན་ལ་ཨ་ནི་ང་ལ་ཨིན་ཝེ་སི་ཊར་ཟེར་བ་ཞིག་ཡོད། ཨིན་ཝེ་སི་ཊར་ཟེར་ན་ཨིན་ཝེ་སི་ཊར་དེ་ཚོ་ལ་ཡང་ཨ་ནི་ལོ་རེ་ལ་ཡང་ཁེ་བཟང་ཅིག་སྤྲད་པ། ཁེ་བཟང་གཅིག་གི་རྒན་གསོ་ཁང་ཞིག་བཙུགས་ན། ཨ་ནི་ང་རང་བསམ་བློ་མང་པོ་ཞིག་བཏང་ན་ང་རང་ཚོའི་མི་ཡོད་ས་མ་རེད་བསམ་སོང་། ཁེ་བཟང་ཡོད་རྒྱུ་གི་རྒན་གསོ་ཁང་ཞིག་བཙུགས་ན་ང་རང་ཚོའི་མི་དེ་ཡོད་ཐུབ་མ་རེད། ག་ཅི་ལབ་ན་ད་ལྟའི་ཆ་ལ་ང་ཚོ་ཀེ་པ་སི་ཊི་ཡོད་མ་རེད། ཨ་ནི་དེའི་ཕྱི་ནས་ཁེ་ལས་ཚོགས་པ་ཡི་སྒང་ལ་charitable organization ལབ་ཡ་དེ་ཚོ་ཡི་གལ་ཆེན་པོ་ཆགས་སོང་། ད་ང་རང་གི་བསམ་པ་གཉིས་ལྡན་ནས་སོ་སོའི་མི་ལ་མི་ཚེ་གང་ཚང་དཀའ་ལས་བརྒྱབ་ནས་མི་འབོར་ཆགས་ཡོད་རེད་མ་གཞི་ཁྱད་མཚར་རང་མི་འབོར་ཆགས་ཡོད་རེད་མ་རེད། མི་ཚེ་གང་ཚང་དཀའ་ལས་བརྒྱབ་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུས་ནས་མི་རྒན་པ་ཅིག་ཆགས་དུས་ཙམ་པ་ལ་ད་རྒན་པ་དེ་ལ་ཉི་མ་གཉིས་ལ་སྐྱིད་པོ་ཅིག་བཞག་ཡོད་མ་རེད། ང་ཚོ་མི་ལུས་རེད་བསམ་གྱི་འདུག་ཨ་ནི་འདི་ང་རང་ཚོར་བ་ཆེན་པོ་ཡོད། ཨ་ནི་འདིའི་ཕྱི་ནས་ཁེ་ལས་ཚོགས་པ་འདི་ད་བཙུགས་ནས་ཉིས་2023ལ་བཙུགས་པ་བྱས། ཨ་ནི་2023ནས་ཁེ་ལས་ཚོགས་པ་འདི་ལ་charitable འདི་ག་འདྲས་ཅིག་བཟོ་དགོས་འདུག་བསམ་ནས་ཨ་ནི་འཆར་གཞི་ཞིག་བཏིང་དུས་ཙམ་པ་ལ་ང་རའི་བྱེད་ནས་འགྲིག་ཤག་ཡིན་ནའི་གདེང་ཚོད་ཞིག་ལ་སླེབས་མ་སོང་བ། ཨ་ནི་འདི་ད་འདི་གི་སོང་བ་འདི་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ཨ་ནི་ལོ་རེ་རེ་བྱས་ཨ་ནི་ཁེ་ལས་ཚོགས་པ་འདི་གཞུང་གི་སྙན་ཞུ་འདི་འགོ་ཚུགས་པ་ཡིན་ལ། ཨ་ནི་འདི་ལོ་གཅིག་ལ་ཚར་སོང་ལོ་སོང་། ཨ་ནི་ད་སྔོན་ད་ག་ལ་ག་ཙམ་ཞིག་ལོ་རེ་ལ་སྔོན་མ་ལོ་ན་ཡ་ཆེན་མ་ལ། ད་ཨ་ནི་ལོ་གཅིག་ལ་ཚར་སོང་ལོ་ནི་ཨ་ནི་ཕྱི་ཟླ་10པའི་གི་2024གི་ཕྱི་ཟླ་10པ་ལ་ཨ་ནི་charity status འདི་Revenue Canada ནས་ངོས་འཛིན་བྱས་སོང་ཞུ་རགས་མོ་ནི་ཞུ་ཡ་ཡིན་པ། ད་charitable status རག་ཚར་བའི་ཞུ་བ་ད་next ག་རེ་བྱེད་རོགས། ད་ད་ལྟའི་ང་ཚོའི་གི་མི་ཐོག་འདི་ལ་ཨ་ནི་ལ་འོ་བྱེད་ཡོད་རོགས། ཨ་ནི་ཁོ་རང་གི་ལྷ་ང་ད་ཡོད་པ་ལ་ང་ཚོ་ཚང་མ་ལ་ཨ་ནི་འདིའི་ཕྱི་ནས་ང་ཚོ་ལས་འགུལ་ཨིན་ནས་ཅིག་སྤེལ་དུས་ཙམ་པ་ལ་མི་སོ་མ་ཅིག་བཙུགས་དུས་ཙམ་པ་ལ་མི་ཐོག་ནས་མི་ཐོག་ཏུ་འགྲོ་ཡ་དེ་ལ་ཨ་ནི་བྱེད་ལ་དགའ་བོ་ཆེ་བའི་རྒྱ་མི་བྱེད་པ་མིན་ཅིག་ཞུ་བ་ཕྱིན་མ་ཡོད་རོགས། ཨ་ནི་རྒྱ་མི་བྱེད་པ་མིན་གྱི་བྱམས་པ་གླིང་ལ་ཅིག་བཏང་སོང་། ཨ་ནི་བྱམས་པ་གླིང་ལ་སླེབས་ཙམ་པ་ལ་ཡིན་སོ་མ་ལ་ཡ་རུ་ས་ལམ་ལ་ཡོད་སོང་ཞེས་པ་དེ་ལས་བྱམས་པ་གླིང་ལ་ཞེས་པ། ཨ་ནི་ང་རང་ཚོ་མིང་དེ་བྱམས་པ་གླིང་ལ་མི་ཚང་མ་ང་ནི་གཞུང་གི་བདག་པོ་ཡིན་པའི་འཚོ་བ་སློང་མོ་ཅིག་ནས་བྱམས་པ་གླིང་ལ་བ་ལ་ཨ་ནི་དཔེ་དགའ་སོང་བ། ཨ་ནི་བྱམས་པ་གླིང་གི་མིང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་ལས་རང་སྐྱོང་རེད་ཟེར་ནས་ཞུ་ཡས་ཡིན་པ། ད་2024ནས་ད་ལྟ་བར་དུ་ཤོག་བུ། ཨ་ནི་ཤོག་བུ་དང་སྙན་ཞུ་དང་ལས་ཀ་མང་པོ་བྱས་ཡོད་རེད། དེ་སྐད་བྱས་པ་ཙམ་གྱིས་འགྲིག་གི་མི་འདུག་ཨ། ག་ཅི་ལབ་ན། ད་ལོ་གསུམ་འདྲ་བོ་ཅིག་རྩིས་གཞི་བཏིང་ཡ་གི་ཤོག་བུ་གི་གཏན་འཇགས་བཟོ་ཡ་ཅིག་ལ་འགོར་སོང་། ཨ་ནི་ན་ནིང་ནས་ཨ་ནི་ད་དེ་སོ་ར་ད་ཤོག་བུ་ཆགས་པ་བྱས། གཞུང་གི་དེབ་སྐྱེལ་དེ་charitable ཆགས་པ་བྱས། ཨ་ནི་charitable ལབ་ཡ་དེ་གལ་ཆེན་པོ་ག་རེ་ཆགས་ཡོད་ལབ་ན་charitable ལབ་ན་མི་སྒེར་གཅིག་ལ་ཡ་ཁེ་བཟང་ཟ་ཡ་ཡོད་མ་རེད། གཞུང་གི་ཆགས་པ་རེད། ཨ་ནི་གལ་སྲིད་ཁེ་བཟང་ཡོད་ནས་འདི་སྐོར་ར་རྒྱབ་ནས་ཁང་པ་ནང་ལོགས་ལ་མི་འདི་ནང་ལོགས་ལ་མི་དེ་མི་ནང་ལོགས་ལ་ཕར་འགྲོ་སོང་བཏང་དགོས་རེད། ད་གང་ཅི་ནང་ལོགས་ལ་བྱེད་པ་charitable ལབ་ཚར་བའི་གཞུག་ལ་མི་སྒེར་ལ་ཁེ་བཟང་ཟ་ཡ་ཡོད་མ་རེད་ལབ་ཞུ་ཡ་ཡིན། ཨ་ནི་རྒྱབ་ཡ་འདི་ད་ཁོང་གིས་ལས་ཀ་ཞིག་གནང་དགོས་ལབ་ན་རྒན་གསོ་ཁང་ཁང་པ་འདུག་ལྟ་བ་དང་ཕྱི་ལོགས་ཀྱི་བོད་པའི་ཁང་པ་100% གླིང་སྐོར་ཡོད་རྒྱུ། མཆོད་རྟེན་ཡོད་རྒྱུ་སྒོ་ར་ནང་ལོགས་ལ། ཨ་ནི་ནང་ལོགས་ལ་མཆོད་ཁང་ཡོད་རྒྱུ། ཨ་ནི་ཁང་མིག་96ཅིག་ཚེ་ཅིག་ན་ནིང་གཞུང་ལ་ཡང་སྙན་ཞུ་ཡང་བཞག་ཡོད། ད་འདི་project ཚང་མ་ལ་ག་ཚོད་ཞིག་འགྲོ་སོང་དགོས་རེད་ལབ་ན་སྒོར་མོ་80དང་90གི་བར་ལ་འགྲོ་གི་རེད། སྒོར་མོ་80་90བར་ལ་འགྲོ་དུས་ཙམ་པ་ལ་ང་རང་ཚོ་འཛམ་བུ་གླིང་ནང་ལ་ཚང་མས་ཡར་བསྡུས་ནས་རྒྱལ་ང་ཚོ་རྒྱ་ཐུབ་མ་རེད། བློ་ཁོག་དེ་ག་འདྲས་སེ་སྐྱེ་རེད་ལབ་ན་ཁེ་ན་ཌ་གཞུང་བཀའ་བློན་ཆེན་པོ་གིས་ཁོ་རང་ཚོ་གི་རྒན་གསོ་ཁང་རྒྱག་གི་ཡིན་ལབ་ཁོ་རང་ཚོ་གི་འཆར་གཞི་ཡོད་རེད། འཆར་གཞི་དང་མཉམ་དུ་ལ་མཐུན་ནས་ཨ་ནི་80%ཅིག་རྒྱབ་ཡ་གི་དངུལ་དེ་ཁོ་ཚོས་གནང་དགོས་རེད། གཞུང་ནས་མར་གནང་དགོས་རེད། ག་ཅི་ལབ་ན་ང་ཚོའི་ལས་ཀ་བྱེད་དུས་ཙམ་པ་ལ་tax pay བྱེད་དགོས་རེད། དེའི་པེ་ཤ་ནས་མར་ཁོ་རང་ཁོ་ནས་མི་མང་ལ་མར་རོགས་པ་བྱེད་དགོས་རེད། བློ་ཁོག་འདི་དེ་ནས་སྐྱེ་བ་རེད། ད་ང་རང་ཚོ་མི་ཐོག་འདི་ལ་ཨ་ནི་སྤྱི་པའི་ཐོག་དང་སོ་སོ་བོད་དོན་ཐོག་ལ་གཅིག་བྱེད་དགོས་བསམ་ན་ཨ་ནི་འདི་project འདི་ 80%གཞུང་གིས་གནང་གི་ཡོད་དུས་ཙམ་པ་ལ་ང་རང་ཚོ་གི་20%འདྲ་བོ་ཅིག་ཧུར་ཐག་མ་ཐག་བྱས་ནས་ཚུར་བསགས་མ་ཐུབ་ན་ཨ་ནི་ངའི་བསམ་པ་ལ་ཐབས་སྡུག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ད་ད་ལྟའི་ཆ་ལ་ང་རང་གི་སེམས་ཤུགས་དང་ཨ་ནི་སོ་སོའི་གི་ཚོར་བ་སྐྱེ་ཡ་དེ་20ལས་ལྷག་ང་ཚོས་གི་ཕྱིན་མ་ཐུབ་ཡ་གལ་ཐུག་གི་མི་འདུག་ར། ཨ་ནི་སློབ་མ་གི་དེ་ཉིད་ཀྱི་རེད་ཟེར་ཞུ་ཡ་ཡིན་ར། ཨ་ནི་མི་མང་པོ་ཅིག་གིས་ཨ་ནི་འདི་ག་བ་ལ་རྒྱག་གི་རེད་ཟེར་ནས་གསུང་གི་འདུག་ར། ཨ་ནི་ག་བ་ལ་རྒྱག་གི་རེད་ལབ་ཡ་དེ་ད་ང་ཚོ་20དཔལ་འབྱོར་འདུ་འགོད་དེ་ག་ཚོད་རོགས་སྐྱོར་བྱེད་ཐུབ་པ་དང་། ཨ་ནི་མཉམ་དུ་ལ་ཨ་ནི་ཨེ་ཀར་3དང་ཨེ་ཀར་5གི་བར་ལ་ས་ཆ་བཙལ་གྱི་ཡོད། ཨ་ནི་12ནང་ལོགས་ལ་ཨེ་ཀར་3དང་ཨེ་ཀར་5གི་བར་ལ་ས་ཆ་ཞེ་དྲག་ཡོད་མ་རེད། ཡོད་ནའི་གི་གོང་ཧ་ཅང་ཆེན་པོ་རེད། ད་དེ་གླ་ཁེལ་གྱི་ཡོད་གླ་ཁེལ་གྱི་མེད་དེ་ཨ་ནི་ང་རང་ཚོ་ལ་རག་ལས་འདུག་ད་ད་ལྟ་བར་དུ་མི་ཁེ་རེ་མ་གི་རྩིས་གཞི་བཏིང་ཡ་དང་ལས་ཀ་བྱེད་ཐུབ་ཡ་དེ་ལོ་3ནང་ལོགས་ལ་ངས་ཚང་མ་བྱེད་ཚར་བ་ཡིན། ད་ད་ལྟ་ཟླ་བ་གཉིས་འགྲོ་སོང་མི་མང་གི་ལ་མར་དོན་ནི་བཀྲམ་ཡ་དེ་ད་ང་རང་ཚོ་མཉམ་རུབ་བྱེད་ཡ་དེ་ལས་ཀ་ལས་དོན་དེ་འགོ་བཙུགས་འདུག་ཟེར་ནས་ཨ་ནི་དེ་བྱས་ད་མ། རྩིས་གཞི་བཏིང་ཚར་རེད། ད་མི་མང་ཚང་མ་མཉམ་དུ་རོགས་པ་བྱས་ཏེ་ད་ད་ལྟ་འགོ་བཙུགས་ཡོད་རེད། ཨ་ནི་འདི་བྱེད་ཀྱི་ས་ཆ་འདི་ཊོ་རོན་ཊོ་ནང་ལོགས་ལ་ཉོ་ཐུབ་ཀྱི་ཡོད། ནང་ལོགས་ལ་ང་རང་ཚོ་ས་ལ་མི་ཤིང་ཅིག་རག་གི་ཡོད་མེད་འདི་ཨ་ནི་དུས་དང་ཨ་ནི་སྐབས་ཀྱི་གནད་འགག་ཏུ་ཆགས་ཀྱི་འདུག་ཡིན་ནའི་འབད་བརྩོན་100%གནང་དང་པ་དང་པོ་འདི། འདི་ང་རང་ཚོ་ཊོ་རོན་ཊོ་ནང་ལོགས་ལ་མི་མང་ག་པར་ཡོད་ན་ཐག་ཉེ་པོ་ཅིག་ལ་ཨི་ཊོ་པི་ཀོ་ནང་ལོགས་ཡིན་ན་རེད། ཡས་མཱས་ཅིག་རག་ཡ་ཐབས་ཤེས་100%བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ད་འདི་ནས་ཡང་སྐར་མ་གཉིས་ཅིག་ཕར་སོང་ཡིན་ན་ཡག་ཤོས་དེ་ག་པར་འདུག་ཨེ་ཀར་3དང་ཨེ་ཀར་5དེ་ག་རེ་བྱས་ནས་བསམ་བློ་གཏོང་གི་ཡོད་ལབ་ན། ང་རང་ཚོའི་གི་མི་སྒེར་པ་བསོད་ནམས་བསགས་པའི་བསྡད་ས་དེ་མཉམ་རུབ་བྱས་ནས་བསྡད་ས་ཅིག་ཆགས་ཚར་ན། རྒས་གསོ་ཁང་དེ་རྒན་པ་ལ་ད་ཁ་ཡོད་ལག་ཡོད་ཕན་ཐོགས་ཡ་ཡིན་པ་བྱས། མ་འོངས་པ་ལ་ངའི་གི་བསམ་པ་ལ་རིག་གཞུང་ཟིན་ས་དང་ང་རང་ཚོ་གི་ཚོ་ཟིན་ས་ཅིག་ཆོས་ཡིན་ནོ་སོ་སོའི་གི་རིག་གཞུང་ཟིན་ས་དང་ཆོས་བྱེད་ས་དང་ནི་ཚོ་ཟིན་ས་ཅིག་ས་ཆ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མི་ཐོག་ནས་མི་ཐོག་ལ། ད་ལྟའི་ཆ་ལ་ང་རང་ཚོ་གི་རིག་གཞུང་ཟིན་རིག་གཞུང་ཟིན་ག་རེ་མོ་ག་རེ་ལ་ནས་ཞག་ཞག་ཞག་པོ་ཅིག་ལ་ནང་ཚང་མ་བཟོས་ནས་དྲན་པ་བརྗེད་པོ་འདྲ་བོ་ཆགས་ཀྱི་འདུག་ཆགས་ཀྱི་འདུག་ར་ཡ། ཨ་ནི་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདིའི་བཀའ་དྲིན་ལ་ཨ་ནི། སོ་ས་ཆ་འདི་100%ང་ཚོ་བོད་པའི་ནང་ས་གང་ལ་ཐག་ཉེ་བོ་ས་ཆ་འདི་ནས་གང་ཆུང་འདི་གི་ནི་ང་ཚོ་རྩ་ཆེན་ཡོད་པ་འདི་ནས་ཐག་ཉེ་བོ་ལ་ས་ཆ་རག་ན་ཐབས་ཤེས་དང་པོ་འདི་འོང་འདི་ཅིག་ཡིན་ར། ཨ་ནི་འདི་ནས་ལྟ་གི་ལྟ་གི་བྱས་ད་ཨ་ནི། ཁང་མིག་99གི་སྙན་ཞུ་འདི་གཞུང་ལ་བརྒྱབ་ནས་ན་ནིང་ནས་བཞག་ཡོད་ར། ཨ་ནི་ད་ལོའི་གི་གཞུང་གི་བ་ཇེ་ཊི་ཡོད་ར། ཕྱི་ཟླ་6པ་ལ་གཞུང་གི་བ་ཇེ་ཊི་གི་ཚོགས་འདུ་ལ་བཅར་བ་ཡིན། 2022གི་བ་ཇེ་ཊི་ལས་ད་ལོའི་གི་གཞུང་གི་རྒས་གསོ་ཁང་རྒྱག་ཡས་ཀྱི་བ་ཇེ་ཊི་ལ་ཧ་ཅང་ཡག་ཏུ་བཏང་ཤག 2022ལ་ཁང་མིག་གཅིག་ལ་འབུམ་4གི་བ་ཇེ་ཊི་རེད། ད་ལྟའི་ཆ་ལ་འབུམ་7གྱི་བ་ཇེ་ཊི་ཆགས་ཤག་ཨ་ནི་ང་རང་ཚོའི་གི་སྙན་ཞུ་འདི་ཨེ་པུ་རུབ་ཆགས་ཚར་ན་ཨ་ནི་པི་ལེ་ནིང་གི་གྷི་རན་ཊི་ལ་ནི་དངུལ་ཅིག་རག་གོ། ད་འཆར་གཞི་བཏིང་བ་བུ་ལུ་པི་རིན་ཊི་བཟོ་ཡ་དང་པྲོ་ཇེཀ་མེ་ནེ་ཇི་མེན་ཊི་ཧ་ཡར་བྱེད་ཡ་དང་འདི་ཚོའི་གི་ལས་འགུལ་འགོ་བཙུགས་ཡོད་དུས་ཙམ་པ་ལ་སྔོན་མ་པི་ལེ་ནིང་ལ་འཆར་གཞི་བཏིང་ཡ་གི་དངུལ་དེ་ལ་འབུམ་2དང་ཕྱེད་ཀ་ཡོད། ད་ལོའི་གི་གཞུང་གི་འཆར་གཞི་འདི་ལ་འབུམ་5བཟོས་ཤག་གཞུང་གིས་ག་རེ་བྱེད་དགོས་ལབ་ན། ད་ལྟའི་ང་རང་ཚོ་གི་ཁེ་ན་ཌ་གི་མི་རྒན་པ་དེ་ཚོ་ལོ་ནི་ལྔ་དྲུག་རྗེས་ལ་ཧ་ཅང་མང་པོ་ཆགས་པ་རེད། ལས་ཀ་བྱེད་མཁན་ཕལ་ཆེར་ད་ལྟ་རི་ཊ་ཡར་བྱས་ནས་རྒན་གོག་ཨི་ག་སི་མང་པོ་ཆགས་ནས་ར་ལས་ཀ་བྱེད་མཁན་ཏིས་ཉུང་བ་འདྲ་བོ་ཆགས་ཡོད་ད་འཆར་གཞི་ཅིག་ཡོད་ར་སེན་སས་ནང་ལ་ཨེ་འདྲའི་ཐོན་གོ་ཨ་ནི་འདི་བྱེད་མཁན་ཁོ་ཚོས་ཀྱི་གཉིས་ནས་འཆར་གཞི་དེ་ཡན་ཆད་དོ། ད་ལྟ་ནི་ཨོ་རེ་ཌི་ཁ་སང་མི་རྒས་གསོ་ཁང་ལ་ལིས་ཡོད་ན་ར་དཔེར་ན་ཆ་བཞག་ན་ཧེ་ལེ་ནིག་ཧོམ་ལབ་ནས་རྒས་གསོ་ཁང་ཞིག་ཡོད། དེའི་ནང་ལ་ས་ཆ་རྒས་གསོ་ཁང་ནང་ལ་འཛུལ་ཡག་ལ་སྒུག་བསྡད་མཁན་མི་400ཙམ་500མན་ཅིག་ལས་ཀྱི་མི་བསྡད་ཡོད། འདི་ག་གི་གཞུང་གི་ད་སྒོ་ཡོད་པ་དེ་སྒོ་ཚོས་ནི་ཨ་ནི་གཞུང་གི་དངུལ་ཨིན་ཝེ་སི་ཊི་བྱེད་པི་ལན་བཏང་དགོས། གཞུང་གི་པི་ལན་ནང་ལོགས་ལ་ཡོད་རེད། ང་རང་ཚོ་གི་བཀྲ་བྷེ་ཡ་རེད་ར། ཨ་ནི་ཡིན་ནའི་ད་ད་ལྟའི་ཆ་ལ་དང་པོ་ང་ཚོ་ འཆར་གཞི་བཏིང་དུས་ཙམ་པ་ལ་གཞུང་གི་ཨེ་པུ་རུབ་ཆགས་ཚར་བ། ཨ་ནི་ང་ཚོ་འདིའི་གཞི་བཟུང་ལ་20%བྱེད་དགོས་འདུག 30%བྱེད་དགོས་འདུག་དཔལ་འབྱོར་འདུ་འགོད་ག་འདྲས་བྱེད་དགོས་འདུག་འཆར་གཞི་བཏིང་དགོས་ཟེར་ལབ་ནས་ད་འཆར་གཞི་ཅིག་བཟོས་བཞག་ཡོད། ཨ་ནི་ད་ལོའི་གི་གཞུང་གི་ད་པི་ལ་ནིང་གཞི་བཟུང་ལ་ཨ་ནི་ང་རང་ཚོ་གི་དང་པོ་ནས་ཏིས་ཅིག་པི་ལན་དཔལ་འབྱོར་འདུ་འགོད་མ་བྱེད་ན་ཨ་ནི་ཁོང་ཚོ་གིས་ང་ཚོ་ལ་རོགས་པ་བྱེད་ཡ་དེ་ཏིས་ག་ལེ་བྱེད་ཀྱི། དཔེར་ན་ཆ་བཞག་ན་མེ་ནེ་ཇར་གྱི་ལས་ཀ་དེ་ཡོད་ཆ་བཞག་སོ་སོ་ལ་མེ་ནེ་ཇར་གྱི་སློབ་སྦྱོང་དེ་མེད་ན་ལས་ཀ་དེ་འགོ་ལ་རག་གི་མ་རེད། དེའི་ནང་བཞིན་ད་སོ་སོ་ལ་དཔལ་འབྱོར་འདུ་འགོད་ཏིས་ཅིག་ཡོད་ན་ར་ཨ་ནི་ཁོང་ཚོས་ཀྱི་ང་ཚོའི་གི་སྙན་ཞུ་དེ་ཨེ་པུ་རུབ་ཆགས་ཡ་ལ་ཨ་ནི་ལས་ཁག་ཆགས་ཀྱི་འདུག་ཁོང་ཚོས་ཀྱི་ཁ་སང་སྤྱི་ཟླ་6པ་ལ་ག་རེ་གསུངས་སོང་ལབ་ན། ཁོ་རང་ཚོ་འཆར་གཞི་ཡོད། སུ་གྲ་སྒྲིག་ཡོད་ན་འདི་ལ་100%རོགས་པ་བྱེད་ཡ་གི་འཆར་གཞི་ཡོད་ལབ་ནས་གསུངས་སོང་ར། ད་ངས་ཀྱི་ག་རེ་ཞུ་གི་ཡོད་ལབ་ན། ང་ཚོའི་གི་ད་དཔལ་འབྱོར་འདུ་འགོད་དང་པོ་འདི་སྤྱི་ཟླ་11གི་ཟླ་21ལ་འགོ་ཚུགས་ཡོད། ཨ་ནི་དེའི་ཉིན་མོ་འདི་ལ་ཨ་ནི་ལས་འགུལ་ང་ཚོ་མི་ཁ་ཤས་ཅིག་གིས་སྤེལ་གྱི་ཡོད་ནའི་རེད། སོ་སོ་ང་རང་ཚོ་དེ་ཨ་ནི་ཊི་ཀེ་ཊི་ཉོས་ནས་འགྲོ་གི་ཡོད་ར། ཨ་ནི་ད་ལྟའི་ཆ་ལ་ང་རང་ཚོ་མི་རེ་ངོ་རེ་ཚང་མ་གིས་འགན་ལེན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ད་ལྟའི་བྱམས་པ་གླིང་ལ་ནི་བཙུགས་རེད། ཨ་ནི་ཆེ་རི་ཊེ་བལ་སི་ཊེ་ཊས་དེ་ཆགས་ཚར་རེད། ད་འདི་མི་སྒེར་གཅིག་གི་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་ཀྱི་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོ་ཚང་མ་གི་མི་རེ་ངོ་རེ་འགན་འཁྱེར་གྱི་ཡོད་རེད། ཨ་ནི་འདི་ཡང་ཡོད་དེ་ཨ་ནི་ཚང་མ་ནང་ལ་ནང་ལ་ཞུ་ཡ་ཡིན་ར། ཨ་ནི་ཡ། སོ་ཨ་ཅག་དང་པོ་དེ་རེད་ད། ད་འདི་བྱམས་པ་གླིང་ལ་མིང་གནང་རྒྱུ་འདི་ཟླ་བ་ཆེ་གནང་རྒྱུ་འདི་རེད། གཉིས་པ་འདི་འདི་ཆེ་རི་ཊེ་བལ་སི་ཊེ་ཊས་རག་རྒྱུ་འདི་རེད། ད་ཆེ་རི་ཊེ་བལ་རག་དུས་ཙམ་པ་ལ་ང་ཚོའི་གི་ཨ་ཅག་གི་སྒོར་མོ་100ཞལ་འདེབས་བརྒྱབ་ན་ཨ་ནི་ཆེ་རི་ཊེ་བལ་རི་སིབ་ཕུལ་ཡ་ཕུལ་ཐུབ་རེད། ཨ་ནི་སྒོར་མོ་100དེ་ནས་སོ་སོའི་གི་ཨ་ནི་ཡོང་འབབ་ཀྱི་གཞི་བཟུང་ལ་ཡང་ན་སྒོར་མོ་40དང་60་གི་བར་ལ་གཞུང་གིས་ཚུར་གནང་གི་རེད། ཨ་ནི་ཁྱེད་རང་ཚོ་ད་ཡུ་ནོ་ཚང་མ་སྒོར་མོ་100་ཚང་མ་སྒོར་མོ་རྗེས་ལ་ཚུར་གཞུང་གིས་ཚུར་རག་གི་རེད་པ། གཞུང་གིས་ཚུར་རག་ཡ་དེ་རྒྱུ་མཚན་ག་རེ་ལབ་ན་ང་ཚོའི་གི་བྱམས་པ་གླིང་འདི་མི་མང་ཆེད་དུ་རྒྱབ་སྐྱོར་ར། འདི་བྱས་ནས་ཆེ་རི་ཊེ་བལ་ངོས་འཛིན་བྱེད་དགོས་རེད། ཨ་ནི་གསལ་པོ་ཆགས་པའི་རེ་བ་ཡོད། མེད་ན་རྗེས་ལ་དྲི་བ་ཡང་ཡོད་དགོས་རོགས་གནང་ཞེས་ཞུ་ཡ་ཡིན་ལ། འོ་འདི་ཆེ་རི་ཊེ་བལ་གྱི་ནང་མིང་ནམ་བར་དེ་འོ་འདི་རེད། ཨ་ནི་འདི་བྱམས་པ་རྒྱལ་བ་རིན་པོ་ཆེ་གི་མིང་གནང་རྒྱུ་དེ་བྱས་པ། དགའ་ལྡན་ཕོ་བྲང་ནས་ཨ་ནི་རྒྱབ་རྟེན་ཡི་གེ་གནང་ཡོད་རེད། ཨ་ནི་འདི་དེ་ད་ཀམ་པུ་ཊར་གྱི་བཟོས་རྒྱུ་རེད་བ། ཡིན་ནའི་ང་རང་ཚོ་ལ་ཏིས་ཅིག་ཚོར་བ་སླེབས་ཡ་ཆེད་དུ་ཨ་ནི་བིལ་ཌིང་འདི་འདུག་ལྟ་བ་དང་བོད་པའི་གི་ཨེ་ཅི་འཆར་གཞི་འདྲ་བོ་ཅིག་རེད། ཡིན་ནའི་རེད་དེ་འདྲ་བོ་ཆགས་ཀྱི་མ་རེད། འདི་དཔེ་མཚོན་གཅིག་པོ་རེད་བ། ཡིན་ནའི་འདུག་ལྟ་བ་དང་བོད་པའི་རེད་ལབ་ཡ་ཅིག་100%བཟོ་ཡ་གི་འཆར་གཞི་རེད། རྗེས་ལ་ཕྱོགས་བཞི་ལ་མཆོད་རྟེན་གནང་ཡ་ཡོད་ར། ད་དེ་ཚོ་དུས་ཚོད་དང་པར་དགོས་ཡ་ནི་རེད་འདི་བྱས་ནས་ད་ལྟ་ཨ་ནི་མ་བཀྲམ་ཡ་ཡོད་ར། ད་ལས་འགུལ་སྤེལ་དུས་ཙམ་པ་ལ་ལས་འགུལ་མང་པོ་ཆགས་ཡོད་ར། ཨ་ནི་ང་རང་ཚོ་ཚང་མས་ཀྱི་པར་ཕར་རྒྱབ་ཚུར་རྒྱབ་བྱས་ནས་ག་འདྲས་སེ་སྟོན་དགོས་འདུག་བསམ་ནས་པར་འདི་འདྲ་རྒྱག་ཡ་ཡོད་ར། ཨ་ནི་ཆོག་མཆན་ཡོད་པ་བྱས་ཞུ་ཡ་ཡིན་ལ། ཨ་ནི་བ་དེ་ན་ཨ་ནི་སོ་སྤྱི་ཟླ་11གི་ཏ་རིག་21ཕེབས་རོགས་ལ། ཨ་ནི་དཔལ་འབྱོར་འདུ་འགོད་དང་པོ་དེ་བྱེད་ཀྱི་ཡོད། ཨ་ནི་དེའི་ནང་ལ་ཡ་ཨ་ནི་མཉམ་ཞུགས་བྱེད་ཊི་ཀེ་ཊི་གཏོང་ཡ་བྱས། ཡང་ན་ཌོ་ནེ་ཤན་བྱས། ཨ་ནི་ཡང་ན་གཞན་པའི་གི་ཌོ་ནེ་ཤན་ལེ་ཝལ་མང་པོ་ཡོད་རེད་བ། ཨ་ནི་ཁྱེད་ཚོ་ཨ་ནི་འོ་འདི་ལ་དེ་བསམ་བློ་བཏང་རོགས་གནང་ཡང་ཞུ་ཡ་ཡོད་རེད་བ། ཨ་ནི་ཡ་ཌོ་ནེ་ཤན་ཨེ་འདྲ་འདྲ་བོ་ཡོད་རེད། སྒོར་མོ་ས་ཁག་གཅིག་གཅིག་ལ་སྒོར་མོ་100་100་ཡོད་རེད། ཨ་ནི་1000 5000 ཨ་ནི་དེ་ནས་མར་མར་བྱས་ར། ཨ་ནི་ཨ་ཅག་བ་དེ་འདྲ་དང་། ཨ་ནི་འདི་ད་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་མ་ལགས་པཱ་ལགས་ཨ་ཅག་ཅོ་ཅོ་ཚང་མ། མི་ཚེ་གང་ཚང་སོ་སོ་སོའི་དཀའ་ངལ་མང་པོ་ཅིག་བརྒྱབ་ནས་ཨ་ནི་དེ་རིང་འདི་ལ་ཡ་ཨ་ནི་ཨེ་འདྲ་བྱས་མཉམ་དུ་བྱས་འཛོམས་ཡ་གི་གོ་སྐབས་རག་ཡོད། ཨ་ནི་ངའི་བསམ་པ་ལ་ལོ་རྒན་པ་དེ་ཆ་ནས་དེ་ཐུབ་དུས་ཙམ་པ་ལ་ནི་བསོད་ནམས་བསགས་ནས་ཨ་ནི་ལོ་རྒན་པ་ཆ་ནས་འགྲོ་ལ་ཞུ་བའི་གི་གོ་སྐབས་རག་ཡོད་རེད་བསམ་གྱི་འདུག་ཚང་མ་ལོ་ང་ཚོ་ཕྱི་ཟླ་11གི་ཏ་རིག་21ཉིན་དེ་ལ་Seniors Fashion Walk ལབ་ན་མི་རྒན་པའི་གི་ག་ལེ་ལ་ཅག་ཨོ་ལ། ཨོ། མི་རྒན་པའི་གི་fashion walk། ཕེ་ཤན་འདི་ང་རང་ཚོ་གི་སོ་སོའི་བོད་ཆས་ཕྱུ་པ་ཟ་བ་ཨ་ནི། ཨོ། ན་བཟའ་འགྲེམས་སྟོན། ཨོ་དེ་ཅི་ལ་ན་བཟའ་འགྲེམས་སྟོན། ཨ་ནི་ང་རང་གི་འཚོ་བ་དེ་ག་རེ་ཡོད་ལབ་ན། ཨ་ཅག་དང་པཱ་ལགས་ཨ་མ་ལགས་ཁྱེད་རང་ཚོ་ཚང་མ་སོ་སོ་སོའི་གི་བོད་པའི་གི་ཆས་ཀྱི་མཛེས་ཤོས་ཀྱི་འདི་ཉིན་མོ་དེ་ལ་གོན་ཡོད་པ། ཨ་ནི་ག་རེ་སྐོར་སྐོར་ཞིག་མི་འགྲོ་དགོས་ཅིག་ཡིན་རེ་བ་ཡོད་ར། ཨ་ནི། དེ་རིང་ཐོག་ནས་ཡིན། མི་20 40 50ག་ཚོད་ཡིན་ན་ར། ང་རང་ཚོ་ཚང་མ་ལ་གོ་སྐབས་དགོས་གོ། ཁྱེད་རང་ཚོ་དེ་རིང་ཐོ་ག་ཚོད་བརྒྱབ་ཡོད་མེད་འདི་གཞི་བཟུང་ལ། ཨ་ནི། མཛད་རིམ་འདི་འདི་གཞི་བཟུང་ལ་འགྲོ་ཡ་ཡིན། ཨ་ནི་དེ་རིང་ཐོ་བརྒྱབ་བྱས། ཨ་ནི་ད་ལྟ་ད་ཧབ་ཏ་གཉིས་ཤིག་འགྲོ་འདུག་ཨ་ནི་པྲེག་ཊིས་བྱས་ར། ཨ་ནི་ངའི་བསམ་པ་ལ་འདི་ཚང་མ་ལ་ཡག་པོ་ཕན་རེད་བསམ་འདུག Fashion walk. ངོ་ཚ་ཡོད་མ་ད། ཨོ། ངོ་ཚ་ན་རྗེས་ལུས་ཡིན་ད། ང་ཚོའི་མི་ཚོགས་འདི་ལ། ང་ཚོའི་མི་ཚོགས་འདི་ལ་རེ་ཕིའུ་ཇི་ཡིན་ནའི་གི་སོ་སོ་བ་བྱས་ནས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་འོག་ལ་འཛམ་གླིང་ག་ས་ག་ལ་འགྲོ་ནས་གཡོག་ཆགས་པ་མེད་པ་ཅིག་ང་ཚོ་དེ་རེད་ཡོད་མ་རེད། ད་ད་ལྟ་རྒན་པོ་ཆགས་སོང་ལ་ནི་གཡོག་ཆགས་ནས་བསྡད་ཡོད་མ་རེད། མ་རེད། སོ་སོའི་གི་ཕྱུ་པ་དང་སོ་སོའི་གི་དུག་ལོག་ན་བཟའ་མར་བཏོན་ནས་ཝོག་བྱས་ནས་འཛམ་གླིང་ལ་སྟོན་དགོས་རེད་མ་རེད་ལ། ཨོ་རེད་ལ་ཚོ་དེ་ཕྱིན་ན། ཨ་ནི་དེ་རིང་འདི་ལ་ཐོ་རྒྱག་རོགས་གནང་། ཨ་ནི་ད་གིན་ངས་ལ་ཞུ་བ་ནང་བཞིན་ཨ་ནི་ཚང་མ་ཊི་ཀེ་ཊི་རེ་བཞེས་རོགས་གནང་། ང་རང་ཡང་ཊི་ཀེ་ཊི་ཉོས་ཚར་ཡིན། ཨ་ནི་ངས་ཀྱི་དེ་རང་རང་ལ་ཙམ་བྱས་ན་ཡག་ས་རེད། ཨ་ནི་དྲི་བ་དྲིས་ལན་ནི་རྗེས་ལ་རེད་ད་རེད། དྲི་བ་ཡོད་ལ། ཧེ་ལོ། ཨ་ནི་འདི་ད་ལྟ་རྒན་ཚེ་དབང་གི་སྐོར་ལ་ཨ་ནི་དྲི་བ་དང་དོགས་འདྲི་ག་རེ་ཡོད་ན་ད་ལྟ་དུས་ཚོད་ཡོད་ཞུ་ཡས་ཡིན་ལ། ཨོ། ཁ་རྐྱང་དང་གཅིག་ཞུ་བ། ང་རང་ཚོ་མང་པོ་ཅིག་གིས་གོ་ནོར་ཚོ་ཞིག་རོ། ང་རྫུན་མ་ཡིན་ཐོ་ལེན་རོགས་བྱེད་ལས་ཀྱི་རོ། ད་ལྟ་ཐོ་ལེན་ཡག་གི་དུས་ཚོད་འདི་སླེབས་ཡོད་མ་རེད། ད་ལྟ་ག་རེ་བྱེད་དགོས་ལབ་ན་སར་ཝེ་བྱེད་དགོས། སར་ཝེ། སར་ཝེ་ལབ་ན་ག་རེ། ཉམས་ཞིབ་རེད། ཉམས་མྱོང་། ཉམས་ཞིབ། ག་ཚོད་དགོས་འདུག་ག་ཚོད་རྙེད་འདུག་ད་རྒྱག་གི་ཡོད་ལབ་ན་ཡང་ང་ཡོང་གི་མེད་ལབ་ན་འདྲ། ཨ་ནི་ང་ཚོ་དགོས་ཡ་མི་འདུག་མ་རེད། ད་ད་ལྟའི་ཆ་ལ་འཆར་གཞི་ངོ་མ་དེ་ག་རེ་ལབ་ན། ང་རང་ཚོ་གི་དགེ་སློང་མ་ཅིག་ཡོད་པ་བྱས་བྱས་ར། འདི་མཉམ་དུ་ལ་སོ་སོའི་གི་རིག་གཞུང་ཟིན་ས་མ་འོངས་པ་མི་ཐོག་མི་ཐོག་ནས་ཕན་ཡ་གི་ཅིག་ཆགས་ཡོད་ར། འདི་ཕྱི་ནས་དམིགས་ཡུལ་ཅིག་རེད་ར། ཨ་ནི་ད་ལྟའི་ཆ་ལ་སར་ཝེ་ན་ནིང་ནས་འགོ་བཙུགས་ཡོད་ར། མི་100དང་ཙམ་ཅིག་སར་ཝེ་བྱས་ཚར་ཡོད། ད་བྱས་ཚར་དུས་ཙམ་པ་འདི་100དང་ཙམ་ཞིག་དེ་ཚོ་གིས་ད་ལྟ་རང་གི་མིང་ལ་ཡོད་ལོ་མིང་ཐོག་ལ་ཡོང་བཅུག་ས་ར་ཡ། ཨ་ནི་ཐུག་པ་གཅིག་ལས་མེད་ནས་འཐུང་ས་རེད། ཁོ་ཚོས་ཀྱི་ཁ་ལག་འདི་ཚོ་མ་ནི་ཟ་ནས་ཟ་ཡི་ས་ཁུང་འདུག་ར། མ་རེད། ཨེ་འདྲ་རོ་ཞིག་འདུག་ར། ཨ་འདི་ཅིག་ད་ཅིག་ཨ་རི་ཡའི་མི་གཉིས་ཅིག་གིས་འདི་མི་གཉིས་ཟེར་ར། ང་ཚོ་ཨ་རི་གི་མི་ཡོད་འདི་ནི་མི་ང་ཚོའི་ལུ་ཨེས་ལ་ནི་ག་རེ་འདུག་ར། ད་ལྟའི་ཆ་ནི་ཡོད་མ་རེད། ཨ་ནི་ང་འདི་ཁེ་ནེ་ཌི་ཡན་ཊེག་སི་པེ་ཡར་གྱི་པེ་ཤག་གི་ཟུར་བ། ཁེ་ནེ་ཌི་ཡན་གྱི་བུ་ལ་མི་ཤི་ར། ཨ་རི་དང་ལུང་པ་ཕྱི་ལོགས་ལ་ད་ལྟའི་ཆ་ནི་ཐོབ་ཐང་ཡོད་མ་རེད། ཨ་ནི་རྗེས་མ་ཡང་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་ག་རེ་བྱེད་ཡ་འདུག་ལག་པ་ག་བ་ག་བརྐྱང་ཐུབ་ས་རེད། འདི་ང་ཚོ་ག་རེ་ག་རེ་བྱེད་ཡ་ར་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་སར་ཝེ་འདི་ཁ་ནང་ན་གནང་རོགས་བྱེད། འདི་རྫུན་ཡ་ཆེད་དུ་མ་རེད། འདི་ག་རེ་བྱེད་ཐུབ་ཡོང་ལབ་ན། ད་ནི་གཞུང་གི་ང་ཚོའི་སྙན་ཞུ་འདི་ པཱས་བྱེད་དགོས་འདུག་བྱེད་དགོས་མི་འདུག་ལྟ་དུས་ཙམ་པ་ལ་ང་རང་ཚོ་མི་འབོར་འདི་ལ་པེ་ཤ་འདི་ག་མི་གཙང་མ་འགྲོ་ས་རེད་འགྲོ་ས་མ་རེད་ལྟ་ཡ་རེད་འདི་རེད། ཨ་ནི་ང་ཚོའི་གི་མི་འདི་ཚོ་མི་དཀའ་བོ་རུ་ལན་གཅིག་གཉིས་བསྡད་ཡོད་མ་རེད། ཕ་གི་ནང་ལ་ཡོད་མ་མཐོང་གི་མ་རེད། ངས་ཀྱི་ཕ་གི་ཁོ་རང་ཚོ་ལ་ཞུ་ཡས་ཞུས་ཡིན་རོ། ང་ཚོའི་མི་འདི་ཚོ་ཝེ་ཊིང་ལིས་ཊི་ལ་ཡོད་མ་རེད། དེ་ཝེ་ཊིང་ལིས་ཊི་གི་གཞི་བཟུང་ལ་ང་ཚོའི་སྙན་ཞུ་འདི་པཱས་ཕེལ་དེ་ཡོད་ན་ནི་ཁྱེད་རང་ཚོ་ཡོང་རྒྱུ་རེད་ར་ཡ། ང་ཚོའི་མི་འདི་མི་ཐོག་གསུམ་མཉམ་དུ་ལ་ལམ་ལ་འགྲིག་ན་མ་འགྲིག་ན་ཨུ་ཚུགས་བརྒྱབ་ནས་བསྡད་ནས་དཀའ་ངལ་ཡོད་ཡོད་རེད་ཡིན་ར། འདི་ལ་ལིས་ཊི་ལ་ལིས་ཊི་ལ་ལྟ་ཟེར་ནི་ར། འདི་བྱས་ནས་ལིས་ཊི་བཟོ་དགོས་རེད་ར། ལིས་ཊི་གལ་ཆེན་པོ་ཆགས་ཀྱི་འདུག་ཕོམ་ཤོག་འདི་རྒྱབ་རོགས་གནང་ལ་ནི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨུ་ཚུགས་ནས་ཕྱག་ལས་གནང་བ་དེ་ང་ཚོ་ལ་ཡང་འགྲེལ་བཤད་སྐྱོན་སོང་ཁ་སེང་དུ་བ་ནས། ཨ་ནི་ང་ལ་ཡང་གསུང་གི་འདུག་ཨ་ནི་ཏན་ཏན་ཏན་འཆར་གཞི་ཡོད་གསུང་གི་འཆར་གཞི་དཔེ་མ་སྲིད་པའི་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ང་ཚོ་ མའིག་དེ་ཞི་ཡ་ཅིག་འདུག་དེ་སོང་ཙང་ང་གི་དེ་གསུངས་པ་དེ་ལ་ཡང་ང་ཚོས་100%་ག་རེ་ཞབས་ཕྱི་ཞུ་དགོས་པའི་ཞུ་གི་ཡིན་ཞུས་ནས་ང་ད་ལྟའི་ནང་བཅར་བའི་རྒྱུ་མཚན་གཅིག་དེ་ཡིན། གང་ཟེར་ན་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་ལ། ད་ང་རང་ཚོའི་མི་ཐོག་འདི་གི་ནང་ལ་གང་ལྟར་ང་ཚོའི་ལས་ཀ་དེ་ད་རིང་ཁོ་རང་གི་ཐོག་ལ་ཐུགས་སྣང་ཕྱིན་པ་ཡིན་ན་མུ་མཐུད་ནས་ང་རང་ཚོའི་མི་རིགས་ཚང་མ་ལ་ཐུགས་སྣང་ཁེ་ཕན་ཡོད་རེད། འདི་ང་རང་ཚོ་ད་ལྟའི་དུས་ཚོད་དེ་ལ་ཐུགས་བསམ་བཞེས་དགོས་འདི་གལ་ཆེན་པོ་དཔེ་རེད། དེ་འདྲའི་ད་ལྟ་ང་རང་ཚོ་གི་དེ་སྒོར་མོ་175འི་ཊི་ཀེ་ཊི་གཏོང་ཡས་ལ་སོགས་པ་གཅིག་གི་ཞལ་འདེབས་གནང་ཡས་ལ་སོགས་པ་དེ་ཚོ་སོན་རྩ་རེད་སོན་རྩ། ད་རེས་ཕན་ཡོན་ཚོ་གི་གནང་པ་ཡིན་ན་སོ་སོའི་ཕྲུ་གུའི་ཕྲུ་གུའི་ཕྲུ་གུའི་ཐོག་ནས་སོ་སོའི་སེམས་ནང་ལ་ག་རེ་ཚོར་བ་ཅིག་སླེབས་ཀྱི་ཟེར་ན་དེའི་སྐབས་དེ་ལ་ངས་ཀྱི་དེ་འདྲའི་ཅིག་ང་ལ་དངོས་གནས་བྱུང་ཨ་བསམ་ནས་དགའ་བ་དགའ་ཡས་ཞིག་ལ་སླེབས་ཀྱི་མ། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་པ་ང་བསམ་གྱི་འདུག་ངའི་སེམས་པ། ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་ད་ཚང་མ་ལ་ང་རང་ཚོ་མི་རིགས་འདྲ་མིན་སྣ་ཚོགས་ལུང་པ་འདྲ་མི་འདྲ་ནས་ཡོང་པ་རེད། ས་ཁོངས་ཚང་མ་ནས་ད་ཅིག་བོད་ལུང་ཁུངས་ཚང་མ་ནས་འབྱོར་དུས་སོ་སོ་སོར་ཆས་རེ་རེ་ཡོད་རེད། སོ་སོ་རེ་རེ་ལ་ཡང་འགན་མ་འདྲ་ཡོད་རེད། དེ་གས་དེ་གང་ལ་བྱས་རྗེས་ཐུགས་གནང་བྱས་ཐོག་ཆོས་ཉི་མ་དེ་ཡར་ཕེབས། དངོས་གནས་དྲང་གནས་དགའ་བ་སྒོམ་བྱས་ང་རང་ཚོའི་གི་མི་ཚེ་འདིའི་ནང་ལ་ཡང་འདི་འདྲས་ཀྱི་ད་རེས་བུ་མོ་འདི་གི་བྱས་རྗེས་ང་ཚོ་ལམ་འདི་འདྲས་ཅིག་ལ་སླེབས་ནས་ང་ཚོ་འདི་འདྲས་ཅིག་སྐལ་པ་བཟང་པོ་ཅིག་ཕུགས་ནས་ཡོང་བ་ཞིག་སྨོན་འདུན་དང་མཉམ་དུ་ཨ་ནི་འདི་འདྲས་ཅིག་གནང་རོགས་གནང་ཞུ་ནས་ངས་ཀྱི་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡོད། ཐུགས་རྗེ་གནང་། དྲི་བ་ཡོད་ན་དྲི་བ་བསྐུར་རོགས་གནང་། ཨ་ནི་ད་གིན་ངས་འགྲེལ་བཤད་རྒྱག་པ་ནང་བཞིན་དམིགས་ཡུལ་ད་ག་རང་ཡིན། ང་རང་ཚོ་སོ་སོའི་མི་རིགས་ཀྱི་མཉམ་དུ་བསྡད་ས་ཀྱི་ཁང་པ་གཅིག་བྱས། ཨ་ནི་མི་ཐོག་ནས་མི་ཐོག་གི་ཨ་ནི་སོ་སོའི་རིག་གཞུང་ཟིན་ས་ཀྱི་འཚོ་ཟིན་ས་ཅིག་ཆགས་ཡས་ཀྱི་དམིགས་ཡུལ་ཡིན་ཟེར་ཞུ་ཡ་ཡིན། དེ་དང་པོ་དེ་ཞུ། གོ་ལ་ལ་སོ་དྲི་བ་དམིགས་བསལ་ཞིག་འདུག་ཨ་ནི་ཨ་ཅག་ནས་ལས་བྱ་ནས་འགོ་ཚུགས་པ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་ད་ང་ཚོ་སོ་སོ་ཚང་མ་ནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཅིག་གནང་ན་སྤྱི་བའི་གནས་དེ་ཞིག་ཡོད་རེད། དེ་རིང་ད་ང་ཚོ་བོད་པའི་དམིགས་བསལ་ཆེད་དུ་བོད་པ་དེ་ཁྱོན་ལ་ཡོང་གི་འདུག་བ། དེ་རིང་ཆེད་དུ་ཡང་རྒན་གསོ་ཁང་བྱས། མའིག་ད་མའིག་མེད་ན་ཡག་ས་རོ། མའིག་མེད་ན་ཡག་ས་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་ཨ་ཅག་ལགས། ཨ་ནི་ང་ཚོ་བོད་པ་ད་ཆ་ག་ས་ད་ཕྱི་རྒྱལ་ལུང་པ་ནས་མང་ཤོས་བཞུགས་ས་ཅིག་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དགོས་མཁོ་མང་པོ་ཡོད་རེད། ད་ང་ཚོ་སྤྱི་པའི་ལྟེ་གནས་ཁང་ཡོད་རེད། ད་ང་ཚོ་བོད་པ་དང་ཧི་མ་ལ་ཡའི་ཆེད་དུ་ལ་ཨ་ནི་རྒན་གསོ་ཁང་ཞིག་ཡོང་གི་ཡོད་རེད་བ། སློབ་གྲྭ་ཡང་དགོས་ཀྱི་འདུག་ད་ལྟ་ད་ཨ་ཅག་གིས་འདི་འགོ་བཙུགས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་གཅིག་རང་ཞིག་དྲི་བ་འདི་ཡིན་ཟེར་ན་ཨ་ཅག་གིས་ད་གིན་འདི་འགྲོ་སོང་དེ་ས་ཡ་འབུམ་80་རོ། འབུམ་80་90་རོ་བ། འདི་ནི་80%་འདི་གཞུང་གིས་མར་རོགས་གནང་གནང་དགོས་རོ་བ། 20%་ཅིག་ང་རང་ཚོ་བསྡུ་རུབ་བྱེད་དགོས་རོ། ས་ཡ་1་དང་འབུམ་6་ཟེར་བ་རེད་འདུག་བ། ཨ་ནི་འབུམ་80་འདི་ས་ལ་གཅིག་པུ་འགྲོ་བར་གྱི་ས་དང་ཁང་གཉིས་ཆར་འགྲོ་བ། ཁང་པ་བརྒྱབ་ཚར་ཚང་མ་བསྡོམས། ལགས་སོ་ལགས་སོ། འོ་ཡ་ཐུགས་རྗེ་ཆེ། ད་དེ་ཨ་ནི་ང་རང་ཚོ་ཚང་མ་དེ་ལྷག་དཀར་ལ་ཨ་ནི་ཆིབས་བསྒྱུར་གནང་འདུག་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་དང་ཨ་ནི་ད་ག་ནང་བཞིན་ཨ་ནི་རྒན་པ་མང་པོ་ཞིག་ཡོད་པའི་ཕེབས་ཤག་དེ་ས་ཡོམ་འདི་ལ་ཐོག་ལ་ཨ་ནི་རྒན་གསོ་ཁང་ལ་ཨ་ནི་ཅིག་ད་གོས་རྒྱག་ས་དང་ཨ་ནི་ཁ་འདོན་བྱེད་ཡག་དང་ཨ་ནི་མང་པོ་ཞིག་གསུངས་སོང་། ཨ་ནི་ཡང་དུས་ཚོད་རེད་འདུག་ང་ཚོས་ད་ཡང་ལྷག་དཀར་ལ་གཞས་འཁྲབ་ཡག་དང་ཨ་ནི་ང་ཚོས་ལྷག་དཀར་ཚང་མས་སྨོན་ལམ་རྒྱག་ཡག་དུས་ཚོད་པོ་དེ་ང་ཚོས་ཀྱི་འཆར་གཞི་དེ་བྱེད་དགོས། དུས་ཚོད་པོ་ད་ ན་ད་ནང་པ་ཡོངས་རྫོགས་བྱས་ནས་ཨ་ནི་གོང་དུ་ནི་བྱང་ཆུབ་སེམས་དཔའ་སྟོང་ཉིད་གསང་བ་དང་དེ་ཚོ་གང་ཡང་ཆོས་རྒྱུན་དུ་ཐུབ་ཐུབ་ཡོད་ན་ད་གཟི་བརྗིད་ལྡན་པ་ཆགས་ཡོད། དེ་མ་གཏོགས་ད་དེང་སྐབས་རྗེས་སུ་ཕར་ཚུར་ཞལ་འདོན་སྐོར་སྐོར་སྐོར་བྱས་ཡོང་དུས་ད་དེ་ཚོ་དུས་རྒྱུན་ལ་འགྲོ་དགོས་པ་བྱེད་དགོས། སུ་གི་འགྲོ་བ་ད་ནང་ཆོས་ཡོངས་རྫོགས་ཀྱི་ཆ་རྐྱེན་དང་དུས་ཚོད་ཀྱི་བར་དུ་དང་པོ་ནས་ཕ་བུ་དམ་པ་ཞིག་གི་བཅོམ་ལྡན་འདས་གསུངས་དམ་པ་ཞིག་གི་འགོ་བརྩམས་ཏེ་ག་ཚོད་ཞིག་ང་ཚོས་བྱེད་དགོས་འདུག་ང་ཚོས་སྤྱོད་པ་གང་སྒོམ་བྱས་ན་གང་ཞིག་སྒོམ་བྱ་བ་དང་ཞི་གནས་ལ་སྒོམ་ཞིག་ཡིན་པ་རེད། ཨ་ནི་སེམས་མ་ཡེངས་པ་ལ་ང་ཚོ་ཞལ་འདོན་སྐོར་ཞིག་དེ་ཚོ་སྐོར་ལ་ལྟ་བ་མང་པོ་ཞིག་ཡོད་པ་ཡིན་ན་གང་ཡིན་ན་བྱེད་ཐུབ་པ་ཡིན་ན་དེ་ཕན་ཐོགས་ཞེ་པོ་ཞིག་རེད། དེ་མ་གཏོགས་ང་ཚོ་ཁ་འདོན་སྒོམ་ཞེས་ཕར་འགྲོ་བ་དེ་ཆ་ཤས་ཀྱི་ཆ་རེད། དེ་ང་རང་ངོས་ཀྱི་བསམ་ཚུལ་དེ་ཞུ་ཡོད་སོང་། དེ་རྒྱ་ཆེན་པོ་ཞུ་ཡ་ཡོད་དེ་ཚོ་ལྟ་ནས་ཁོ་ཆོས་ཡོད་མ་མཛད་ཅེས་དེ་ཡང་ད་ལྟ་ཨ་ཅག་ལགས་ཁྱེད་རང་གི་ལས་འགུལ་དེ་ནི་བྱས་ཚུལ་ལ་ཡང་བསྔགས་བརྗོད་དང་དེའི་ཐོག་ལ་ང་ཚོ་བསྟུན་གྱི་གྲོགས་པོ་ཚོ་ཐུགས་རྗེ་ཆེ་གནང་ནས་ཐུགས་རྗེ་ཆེ། ད་ལྟའི་ཆ་ལ་ད་དགེ་གསོ་ཁང་རྒྱབ་པའི་ནི་དེབ་ལྟར་མ་སོང་ན་དེབ་དེ་བྲིས་ཚར་རོ། ད་ཡིན་ནའི་ཤོག་གྲངས་རེ་རེ་ཨ་རོགས་རྒྱག་གིན་རྒྱག་གིན་ཀློག་གིན་ཀློག་གིན་འགྲོ་དུས་ཙམ་པ་ལ་ཨ་ནི་ཇོ་ལགས་ཀྱི་ཤོག་གྲངས་དེ་མ་ཁང་པ་བརྒྱ་ཚར་ནས་ཤོག་གྲངས་བརྗེ་བ་དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་གསུངས་པ་འདི་ལ་100%མོས་མཐུན་ཡོད། ང་རང་ཚོའི་བོད་པ་ཡིན་ཚར་བའི་གཞུག་ལ་མི་ཐོག་འདི་ལ་བོད་པའི་ནང་པའི་དང་ཆོས་དང་སྐུ་ཞབས་དང་ང་རང་ཚོ་ཡི་འདི་མེད་ན་མི་རིགས་གཞན་པ་དང་ང་ཚོ་མི་འདྲ་གལ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ང་རང་ཚོ་ལ་དགོས་ཡག་དེ་ག་རེ་ཡོད་རེད་ལབ་ན་ཆོས་དང་ཨ་ནི་སྐུ་ཞབས་ལགས་ཚོ་དང་དགེ་འདུན་པ་ཚོ་དང་ཆོས་དང་རིག་གཞུང་འདི་དགོས་ཡག་རེད། ཨ་ནི་འདིའི་སྟངས་འཛིན་བྱེད་ཡ་ཆེད་དུ་ཨ་ནི་འདི་འདྲའི་ཅིག་དགོས་ཀྱི་འདུག་མི་རྒན་པ་བསོད་ནམས་བསགས་པའི་དོན་དུ་ཡིན་གཅིག་མིན་གཅིག་རུག་རུག་མཉམ་དུ་བཟོས་ནས་ཨ་ནི་འདི་བྱུང་འདུག་ལབ་ཡ་འདི་རྒྱུ་མཚན་འདི་ཨ་ནི་འདྲ་བོ་ཅིག་ཆགས་ཡོད་རེད། འདི་དེབ་ནང་ལ་བྲིས་ཡོད་ཟེར་ལབ་ཡ་ཡིན་གྱི་ཞིག་ལ་ཆོ་ལ་ཨ་ནི་སྒོམ་རྒྱག་གི་འདུག་ལབ་ཡ་འདི་ཚོ་ང་རང་གི་ལས་འགུལ་སྤེལ་ནས་ཇོ་བོ་དྷརྨ་ཊེམ་པལ་གྱི་སྒོམ་རྒྱག་ཡ་དང་འདི་ཚོ་གི་གྲ་སྒྲིག་བྱེད་དགོས། ལོ་ལྔ་དྲུག་འགོར་སོང་བ། ཕ་གིར་ལ་ཨེ་ཀར་44བྱེད་རྒྱུ་གི་ས་ཆ་ཅིག་ཉོས་ནས་བཞག་ཡོད། དེ་ལ་མི་རྒན་པ་དང་ཨ་ནི་དགེ་འདུན་པ་ཚོ་སྒོམ་རྒྱག་པ་འགྲོ་རོགས། ཁྱེད་རང་ཚོ་འགྲོ་སྙིང་འདོད་པ་ཡོད་ན་ཨ་ནི་དགེ་བཤེས་བྱམས་པ་ལགས་ལ་འབྲེལ་བ་གནང་རོགས་གནང་། ལོ་ལྔ་དྲུག་འགོར་སོང་། ཨ་ནི་ས་ཆ་འདི་ཚོ་ཚང་མ་ཁེ་མེད་ཐོག་ནས་ཕ་གིར་རྐང་བརྟེན་ནས་བ་མི་རྒན་པ་རྒྱ་ས་ནས་མར་ཐོན་ནས་སྒོམ་རྒྱག་ཡ་གི་གོ་སྐབས་རག་ཡ་ཆེད་དུ་ཡོད་པ་རེད། ད་འདི་ད་ལྟའི་ཆ་ལ་བེད་སྤྱོད་གནང་མཁན་100%ཅིག་བེད་སྤྱོད་ཐུབ་ཀྱི་མི་འདུག་རོ། ཨ་ནི་གལ་སྲིད་འགྲོ་མཁན་ཡིན་ན་ཟླ་བ་ཟླ་བ་ལ་འཆར་གཞི་བཏིང་ནས་ཨ་ནི་སྒོམ་རྒྱག་ཡ་དང་འདི་ཚོ་ཆ་རྐྱེན་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་གིས་དངོས་གནས་བསོད་ནམས་བསགས་ཡོད་ཞིག་བྱས་མ་ཡོང་བར་དུ་མི་ལ་ཁོ་རང་མིག་དཔེ་ལྟ་བུ་ཞིག་ཨ་ཙི་དེ་འདྲ་ཞིག་མི་སྙིང་རྗེ་ད་ལྟ་མ་རེད་གསུངས་པ་ལ་དེ་ན་ལོ་ཆུང་ཆུང་ཡིན་ན་ཕ་མ་ཉམ་ཆུང་གི་ཞིང་པ་ཞིག་གི་བུ་ཡིན་པ་དེ་འདྲ་ཞིག་གིས་དེ་འདྲའི་ཞིག་གི་ཕྱག་ལས་གནང་བ་ལ་མི་མང་ཆེ་མང་པོ་དང་མི་ཚང་ཆེན་པོ་གི་བུ་སློབ་སྦྱོང་མཐོན་པོ་བྱེད་མཁན་དང་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཚོ་ལ་མིག་དཔེ་ལྟ་དགོས་ཡས་ཞིག་དངོས་གནས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཟེར་ཅིག་དང་པོ་དེ་གལ་ཞུ་ཡ་ཡིན། དེ་ནས་ད་ལྟ་ཉེ་བ་ལ་གང་ཟེར་ན་ད་ལྟ་དེ་ཚོ་ཚང་གི་ཐུག་ཏུ་ཟེར་གྱི་ནང་ལ་ཁ་སང་ཞིག་ཐུག་ད་ནས་ཟེར་གྱི་ང་ནང་ལ་ད་ང་མི་སྐྱིད་པོ་མེད། བོད་ཕྲུག་ཐུག་ད་ད་ནས་ཟེར་ནས་བོད་མི་སྤྱི་ཚོགས་དེ་ལ་ག་ཚོད་ད་ལྟ་ཆོས་ལུགས་འདི་ལྷག་པར་དུ་ནི་ལོ་གཉིས་ད་གསུམ་ཟིན་འགྲོ་ཞུ་འོས་འདི་ནས། དེ་ཚོའི་ཁ་ཚིག་མིག་ཆགས་པོ་བྱས་ཉི་མ་གཅིག་ཆེད་ཆེད་ཡོང་མེད། ང་ཚོའི་སྤྱི་ཚོགས་ལ་གང་ཡང་ཡོང་མེད་དེ་ནང་སྐྱིད་པོ་མེད་ཡོང་མེད། ནང་ལ་ཕྲུ་གུ་ད་ལྟ་རང་འགྲོ་ཐུབ་འགྲོ་ཐུབ་ཚོ་ཆ་རྐྱེན་ཕྲུ་གུ་ལ་ཡག་པོ་ཡོད་ང་ཚོ་ཡོད་ནི་གི་ངན་གོང་མཉམ་པོ་དུས་གཅིག་ཟེར་མེད། ཚོ་འདི་ཁ་སོ་ང་རང་ཁྱི་ལ་བསྡད་ན་བསྡད་ཐུབ་ལ་ཕྲུ་གུ་མཉམ་པོ་བསྡད་ན་སྡོད་ཐུབ་ཡོད། འོན་ཀྱང་ནི་སྤྱི་ཚོགས་འདི་ལ། མི་ཁ་ཅིག་གིས་དཀའ་ལས་ཤིག་ཤི་ཁ་གི་ལོ་90དཀའ་ལས་བརྒྱབ། མི་ཁ་ཅིག་དུ་ཡང་ཁྱེད་ལ་སྤྱི་ཚོགས་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་ན་ནི་དེ་ནི་ཏག་ཏག་ཞིག་གྱོན་ནས་ཆགས་མི་འདུག་ཟེར་ནས། གཙོ་བོ་དེ་དེ་ཞུ་ཡིན། དངོས་གནས་ཏན་ཏན་དེ་དེའི་ཆེད་དུ་ཡོད། ང་ཚོ་དེ་ལ་རྒྱབ་སྐྱོར་100%་ཡོད་ཅེས་ཞུ་ཡིན། ཁྱེད་ཚང་མ་ཨ་ནི་ཞུ་ཡོད་དུ་གོ་ཡང་གོང་འཕེལ་ཡོང་བ་ཞུ་ཡིན། ཇོ་ལགས་ཁོ་རང་གསུངས་པ་དེ་ད་ག་རང་རེད། ཐོ་རྒྱག་དུས་ཐོ་རྒྱག་དུས་ཙམ་པ་ལ་ནང་ནས་སྤུ་གུ་གིས་སྡུག་པོ་བཏང་གི་འདུག་ལབ་ནས་རྒྱག་གི་ཡོད་མ་རེད་རོ། ང་རང་ཚོ་རྒན་པ་ཚང་མ་མཉམ་དུ་བསྡད་ཀྱི་ཡིན་རོ། ཨ་ནི་མཉམ་དུ་བསྡད་རྒན་པ་ཚོ་མཉམ་དུ་བསྡད་ན་ཨ་ནི་རྗེས་མ་ག་རེ་བྱེད་དགོས་འདུག་འུ་སུ་ང་ཚོ་འོ་དོ་དཔེ་མཛོད་རྒྱག་འོ་དོ་འགྲེམས་སྟོན་ཁང་རྒྱག་འོ་དོ་དེ་བྱས་ནས་ཨེ་ཀར་གསུམ་དང་ལྔ་དགོས་འདུག་ལབ་ཡས་ཡིད་ཆེས་ཀྱི་བ་རྒན་གསོ་ཁང་རྒྱག་ཚར་ན་ཨ་འདི་ནས་རྐང་པ་ཕར་ཞིག་བརྐྱངས་ནས་འགྲེམས་སྟོན་ཁང་ཞིག་རྒྱག་ཚུར་ཞིག་བརྐྱངས་ནས་དཔེ་མཛོད་ཁང་ཞིག་རྒྱག་བྱེད་ཡས་ཀྱི་འཆར་གཞི་འདི་ཐག་རིང་པོ་ཞིག་ཡོད་རེད་བ། ཨ་འདི་ཡིན་ལབ་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་སྐལ་བཟང་ལགས་ང་རང་ནར་སི་རེད། ང་གཉིས་2015་ནས་མཉམ་དུ་ལས་ཀ་བྱས་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་ལ་འདི་ད་གྲ་སྒྲིག་བྱེད་ཡ་དང་ལས་ཀ་མང་པོ་ཅིག་ཁོ་རང་ཤུགས་ཆེན་པོ་ཅིག་རོགས་པ་གནང་དགོས་རེད་ཟེར་ཞུ་ཡ་ཡིན། ཁོ་རང་ཚིག་གཉིས་ཅིག་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། ངའི་སྐལ་བཟང་ཡིན་ལ། ཐུགས་རྗེ་ཆེ། ཨ་ནི་བསོད་ནམས་ལགས་ཀྱིས་ད་དཔེ་ཡག་པོ་དེ་ཁོང་ལ་བྱམས་པ་ལགས་ཀྱིས་འོ་དེ་དཔེ་ཡག་པོ་བྱུང་ཡོད་བསམ་གྱི་འདུག་བསོད་ནམས་ལགས་དཔེ་ཞེ་དྲག་གསུངས་སོང་ལ། ཨ་ནི་དེ་ལ་ང་དེ་དུ་ནས་དེ་ལ་གྱེན་ནས། ཡིན་ནའི་བསོད་ནམས་ལགས་གསུངས་དོན་ལ་ང་ཚོས་རྒན་རྒོན་རྣམ་པ་ཚོ་ཐུགས་རྗེ་དཔེ་ཡག་པོ་བསྟན་ཡོད་ང་རང་ལ་དང་པོ་བོད་ནང་དུ་འགྲོ་རེད་ལ། ཨ་ནི་རྒྱ་གར་བོད་ནང་དུ་ང་ཚོ་ནང་དུ་རེད་ལ། ཨ་ནི་ཀུ་ལུ་ས་ནས་ཕྱི་རྒྱལ་དུ་རེད་ལ། ང་ཚོ་ནང་དུ་རྒན་རྒོན་རྣམས་དཔེ་དཀའ་ལས་རྒྱག་ཡོད། ང་ཚོས་དེ་ང་ཚོ་བོད་ཁོངས་ནས་སྤྱོད་པ་བཟང་ངན་ལ་ནི་རྒན་པོ་ལ་དང་པོ་རྒན་པོ་ལ་ཞུ། དང་པོ་སོ་སོ་རྒན་པོ་ལ་ཞུ། དེ་ནས་རང་གི་རང་ཚང་མ་རང་གི་རང་ཚང་མ་རང་ཚང་མ་རང་གི་རང་ཨ་ནི་དེ་འདྲ་ང་ཚོ་ཚང་མ་ཧ་གོ་དགོས་པ་ཞིག་ནི་ང་ཚོ་རང་གི་རྒན་པོ་ང་ཚོ་གི་རྒན་པོ་ང་ཚོ་རྒྱ་ཁོངས་ནས་དངོས་པོ་སོང་ཆོག་པ་ལ་ཡོད། ཨོ་དེ་བསམ་ནས་ནི་ང་ཚོ་ཚང་མ་ཧ་གོ་དགོས་པ་ཞིག་ཡོད་རེད། ཞབས་ཕྱི་ང་ཚོ་ཚང་མ་ཧ་གོ་དགོས་པ་ཞིག་ཡོད་རེད། ཨ་ང་ཚོ་ཚང་མ་ཤུགས་བཏང་ན་གལ་ལ་ལ་ཟེར་གང་ཅིག་དེ་ཞིག་ནས་ང་ཚོ་ཚང་མ་དངོས་གནས་ཤུགས་རྒྱག་དགོས་བསམ་གྱི་འདུག་ང་ཚོ་ཚང་མ་ཡིད་མ་འོངས་པ་ཡིན་དེ་དེ་ལ་ལས་ཀ་བྱེད་ཐུབ་ཡོད་མ་རེད། ཡང་ན་ཁོང་གིས་ང་ཚོ་ཡང་ཚང་མ་གསུང་གི་རོགས་ང་ཚོ་ད་ཚ་སོང་མ་རེད་བ། ཁོང་གིས་ང་ཚོ་སྨོན་ལམ་སྦྱོང་ནས་ཡར་ཡར་བྱམས་པ་གླིང་གི་ཡག་པོ་བྱུང་བ་ཤོག་རྒན་གསོ་ཁང་གི་དུས་བབ་རྒྱག་ཐུབ་བ་ཤོག་དེ་སྨོན་ལམ་གྱིས་དཔེ་ཕན་གྱི་རེད་བ། དེ་གཅིག་བྱས་དེ་ཨ་ནི་ང་རང་ང་ཚོ་ཁོ་ཡོད་ར་མ་ལ། ཁོ་ཡོད་ར་ཁོ་དེ་ཚང་མ་སློབ་སྦྱོང་ཡོང་གི་ཡོད་རེད། ང་ཕར་འདི་བྱམས་པ་གླིང་ལ་གཅིག་འདུག་དེ་ལ་ཁོ་ཚོས་ག་རེ་ཀོན་ཊི་བིའུ་ཊི་བྱེད་ཀྱི་ཡོད། ཁོ་ཚོས་ཞབས་ཕྱི་ག་རེ་ཞུ་ཐུབ་ཡོད། ཁོ་ཚོ་ང་ཚང་མ་ལ་རོགས་པ་སྤྲོད་དགོས་པ་རེད། སོ་སོ་ལས་ཀ་ཡོད་རེད། སོ་སོ་བྱེད་དགོས་ན་ཁོ་ཚོ་ལ་རོགས་པ་དགོས་རེད། རོགས་པ་ག་རེ་བྱེད་ཐུབ་ཡོད་རེད། འདི་ཁྱོད་ཚང་མ་ང་ཚོ་ཚང་མ་གི་འགན་ཁུར་བྱེད་དགོས་རེད་བསམ་གྱི་འདུག་ར། ད་ང་ཚོ་བོད་པའི་ཟླ་བ་ལ་ང་ཚོ་ཞེ་དྲག་དེ་བྱེད་ཡོད་ར། ད་ང་ཚོ་ང་ཚོ་སོ་སོ་བྱེད་ཡ་མང་པོ་བྱེད་འདུག་ད་ང་ཚོ་ང་གི་འདི་འགོ་ཚུགས་ནས་ཚང་མ་དེ་བཀའ་དྲིན་ཆེན་པོ་ཡོང་སྟེ། ད་ང་ཚོ་གི་དཔེ་ད་འགོ་ཚུགས་ཚར་རེད། ད་ང་ཚོ་ཤུགས་ཡག་ཐུབ་པ་མ་རེད། ང་ཚོ་ཤུགས་ཀྱིས་བྱེད་ཐུབ་ཚར་རེད། ཚང་མ་བྱམས་པ་གླིང་ནས་ང་ཚོ་སྲིད་སྐྱོང་ལ་ཞུས་རེད། ད་ང་ཚོ་འདི་ག་ཅིག་འདུག་ང་ཚོ་བཀའ་སློབ་ཀྱི་ཐུགས་དཔེ་ཐུགས་སྤྲོ་གནང་སོང་ལ། དེ་ནས་ད་ང་ཚོ་གི་ཆེད་དུ་ལ་ག་རེ། འདི་ལ་མི་མང་ག་རེ་བྱེད་ཐུབ་འདི་ཁོང་ཚོ་ལྟ་དགོས་པ། ཨ་ནི་ང་ཚོ་འདི་ལ་ལས་ཀ་མང་པོ་ཚང་མ་བྱེད་རོགས་གནང་། དེ་ལྟར་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་ལབ་ན། ད་བྱམས་པ་གླིང་གི་མེ་ཏོག་ངོ་སྤྲོད་བྱེད་ཀྱི་ཡོད་ལ། ཁོ་ནི་འདི་ལ་ཨ་ནི་གཉིས་པ་ད་ལྟ་ང་ཚོ་གི་ཚེ་རིང་སྒྲོལ་མ་ཚོགས་འདུ་ཅིག་ཡོད་རེད། འདི་ཚེ་རིང་ཆོས་གཟའ་པ་སངས། གཟའ་པ་སངས་October 31st ཅིག་ཨོ་དེ་ལ་ཚང་མ་ཕེབས་རོགས་གནང་རོགས། ཨ་མ་ལགས་ཚང་མ་ཚོགས་འདུ་རྒྱག་རོགས་ཞུ་རོགས། ཨ་ནི་ང་ཚོ་ཕྱི་ཟླ་11་གི་ཏ་རིག་21་ལ་ང་ཚོ་ད་ང་ཚོ་བོད་པ་ཚང་མ་ད་ལོ་ནང་ད་ལོ་ཞིག་ལ་ང་ཧ་གོ་ད་ག་ལ་ཡིན་ན་ཡང་ད་ང་ཚོ་གི་ཕར་སི་ཊི་ང་ཚོ་སྐྱབས་བཅོལ་གྲོས་རིམ་ཆེན་པོ་ཕྱི་ཟླ་11་གི་ཏ་རིག་21་ལ་བྱེད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་མང་ཉུང་གི་འདི་ལ་བསྡད་ཀྱི་མིན་ན་ང་ཚོ་གི་ཞག་མ་དུས་ཚོད་མང་མང་པོ་ཅིག་ཅིག་གི་ཚང་མ་ལ་མང་པོ་འགོར་གྱི་འདུག་དེ་ལ་ཊི་ཀེ་ཊི་ལ་སྒོར་མོ་བརྒྱ་དང་ཉི་ཤུ་འགྲོ་མ་རེད་ལ། ཨ་ནི་འདི་ཡོད་དེ་སེམས་ཀྱི་འདུག་ང་ཚོ་གོམ་པ་ཆུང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 ་སྤོས་ན་དེ་འདྲའི་ཏན་ཏན་ཆེན་པོ་འགོར་གྱི་མ་རེད་ལ། ང་ཚོ་གོམ་པ་ཏོག་ཙམ་ཆེ་ཆེ་ཆེ་སྤོས་ན་ཆེ་ཆེ་འགོར་གྱི་མ་རེད་ལ། ཨ་ནི་མང་མང་གི་ཊི་ཀེ་ཊི་རེད་ཟེར་ནས་དཔེ་ཕན་གྱི་རེད་བསམ་གྱི་མ་རེད། ཨ་ནི་ང་ཚོ་ཁ་ལག་ཏུ་དེ་འདྲ་དཀའ་ལས་རྒྱག་དགོས་ད་ང་ཚོ་སོ་སོ་གི་བསོད་ནམས་ལ་ཡིད་ཆེས་ཟིན་ཏེ་ང་ཚོ་ཚང་མ་དེ་མི་མང་ཁ་ལ་ཡོད་དེ་ནང་བཞིན་ཁྱོད་རང་ལ་གལ་སྲིད་འདི་ཕེ་ཤན་ཤོ་བྱེད་ཡོད་ན་ཐེ་ཐེ་ཟེར་བ་ཞིག་ལ་ང་ཚོ་ཚང་མ་གང་ཡིན་ན་ད་ལྟ་ང་ཚོ་བསོད་ནམས་ལ་ག་དུས་ཡིན་ཆ་འདྲ་གནང་རོགས། ང་ཚོ་ཚང་མ་སོ་སོ་གཅིག་མི་མང་མང་ཡིན་ཁ་ལ་ལ་ང་ཚོ་ལྟ་ལ། ཚང་མ་ཐུགས་རྗེ་ཆེ། མིང་ལ་རྣམ་རྒྱལ་ནོར་འཛིན་ཚང་ཡོད། ངས་དེ་ཏིས་འགྲེལ་བཤད་རྒྱག་དགོས་བསམ་སོང་། དེ་ག་འདྲ་ཟེར་ན་དེ་རོགས་པ་ཆགས་ཡོད་ག་འདྲ་ཟེར་ཆགས་ཡོད་ཟེར་ན། ང་ཚོ་དེ་ངའི་པཱ་ལགས་ཨ་ལགས་ང་ཚོ་ནང་མི་གི་ཁེ་ན་ཌ་དང་པོ་སླེབས་པ་དེ་1971ཟེར་ཡ་རེད། དེ་དམག་ལོ་རེད། ལོ་ག་ཚོད་རང་ཡིན་རེད། ཨ་ནི་དེ་ནས་ལོ་གཞོན་པ་ཚོ་ཁ་ཤས། ལོ་གཞོན་པ་ཁ་ཤས་འདུག་དེ་ནས་ང་ཚོ་ཉི་མ་ཡི་ད་ལོ་མང་པོ་རེད། ལོ་མང་པོ་དེ་ང་ཚོ་ཏན་ཏན་རེད། དེ་ཡང་ལོ་དེ་ཕར་ཚུར་དེ་ལ་དབང་ཆ་ཆེ་ནས་ང་ཚོ་པཱ་ལགས་ཨ་མ་མང་པོ་མང་པོ་ཞིག་ཡོད། ང་ཚོ་ཆུང་ཆུང་ཡོད་པ་དང་། ཚང་མ་ང་ཚོ་སོས་ལ་ཨ་ནི་ཡོད་དེ། ད་ང་ཚོ་ལོ་ཡང་ཡང་ཡང་ད་པཱ་ལགས་ཨ་མ་ཚོ་གི་ཐུགས་ལོ་ཡང་ཡང་ཡང་ད་ང་ཚོ་ཕར་རོགས་པ་བྱེད་ཡས་སུ་སླེབས་ཀྱི་འདུག་དྲང་པོ་ཞུས་ན་ང་ཚོ་ལ་སོང་ན་དེ་ངོ་ཤེས་མེད་པ་ཟེར། སྐལ་བཟང་ངོས་ཀྱི་ལ་ཞིག་གི་ལ་ཞིག་ཁོང་གི་ལ་ཞིག་ནང་ལ་འགྲེལ་བཤད་རྒྱག་ས་གི་པྲོ་ཇེཀ་ཡིན་པ་དེ། དཔེ་ཡག་པོ་འདུག་ལ་དེ་དེ་ཆེད་དུ་ནི་ང་རང་ལ་དྲང་པོ་ཞུས་ན་སྙིང་ལ་བསམ་བློ་འཁོར་སོང་། ང་ཚོ་གི་ད་ངོ་ཤེས་པ་ཚོ་མེད་པའི་པཱ་ལགས་ཨ་མ་གི་མགོན་པོ་ཆགས། སྨན་ཁང་ལ་ཕྱིན་ནས་ཨ་ནི་དེ་སྐད་ཆ་བྱས་མ་ཧང་སྨན་ཁང་ཕྱིན་ཁ་ལ་མང་པོ་བྱུང་ཡོད། ཨ་ནི་དེ་དེ་ང་དུས་ཚོད་ཀྱི་ལ་ཁ་པ་ལ་རོགས་པ་བྱེད་པ་འགྲོ་གི་ཡོད། ད་ནས་ང་ཚོ་མོ་དང་རོགས་པ་བྱེད་རྒན་པོ་དང་པོ་མི་ཆོས་ལྟ་གི་ཡོད། ཁོ་གཉིས་ཆེ་ཆང་ས་བཅས་བྱ་ཡོད་མ་རེད། ཁོ་གཉིས་ཡོད་མ་རེད། ཕ་གཉིས་བཅས་ཡོད་མ་རེད། ཁོ་གཉིས་ད་ལྟ་ཕ་གཅིག་པོ་བསྡད་པའི་ང་ཚོ་ཁོང་ལ་དབྱིན་ཇི་བྱེད་པ་མི་རུང་ན་གི་བསྡད་པའི་ང་ཚོ་ལ་དེ་ལྟ་མི་རུང་གི་བསྡད་པའི། ཉི་མ་ཉི་མ་གི་ཚིག་གཅིག་སྐད་ཤེས་ཡོང་མ་རེད། དབྱིན་ཇི་ཤེས་ཡོང་མ་རེད། ཨ་ནི་ཁོང་ཚོ་ལ་ཡང་འདོད་དོ། ད་ང་ཚོ་བོད་ཀྱི་རེ་ཏོ་ལ་ཟེར་ཡ་དང་འདི་མོ་ཟེར་ཡ་དེ་མི་ཤེས་པ་ད་ཡང་ཆུང་པོ་ཆུང་ལོ་86ལ་འགོ་ཚུགས་མི་ཚོས་ཤེས་ཀྱི་མེད། འདི་ལྟ་བུ་དང་ག་ཚོད་ལ་ཐུག་པ་ལ་ག་ཚོད་ལ་ཐུག་ལོ། གོམ་པ་ཡི་ཁ་ལ་ལོ་ལོ་མ་ཐུག་ཆུང་ལོ་ཐེངས་ཐུག་ལོ་ལོ། ཨ་ནི་ལ་ཁ་ལ་ངའི་གི་ཁྱོ་ག་ང་ཚོ་དེ་མཚམས་མཚམས་ཐུག་པ་འགྲོ་ཆེ། ང་ཚོ་ནི་གཞན་ཁོ་ཐུག་ཡིན་ན་འདི་ལྟ་ན་མི་ཐུག་པ་རེད། མཚམས་མཚམས་ཆབ་ཏོག་ཅིག་ཏུ་སྦྱར་བ་བྱེད་ཡོད་ཨ་རོ་ཨ་འདི་གི་དུས་རེད། ཁོ་དེ་གི་ང་ཚོ་གི་རེད། ཨ་ནི་འདི་ནི་སེམས་པ་སྐྱོ་བ་རེད། འདི་པིན་ལེ་ཡང་རོགས་པ་བྱས་ཡང་ན་འདི་གི་མི་ཁ་ཤས་ལ་ཧ་གོ་གི་རེད། ད་ནི་ང་ཚོ་ད་ཏག་ཏག་ལས་འགྲོ་གི་རེད། ང་ཚོ་ཆེན་མོ་རེད། ཁྱེད་ཚོ་མང་པོ་སྲིད་རེད། གཟུགས་ཡག་པོ་འདུག་ཚང་མ་ང་ཚོ་ལྟ་བུ་སླེབས་ཀྱང་དཔེ་ཡག་པོ་རེད། དེ་རྒྱལ་སྲུང་ཚང་མ་ལ་དེ་བྱ་དགའ་མེད་པ་དེ་ཚང་མ་མཉམ་དུ་མི་འདུག་བྱས་ད་ག་ལ་ཐུག་པ་རེད་ཆགས་ཀྱི་རེད། ཨ་ནི་ལས་ཀ་བྱེད་མི་ཚེ་གི་ཁ་ཐུག་སྐད་ཆ་བཤད་ཡོད་དེ་གི་མི་ཤེས་འདུག་ན། ཁ་ཐུག་གི་འགྲེལ་བཤད་བྱ་ཡོད་རེད། ཨ་ནི་འདི་གི་ལས་ཀ་སོ་སོ་ལ་ཆ་ནས་རྒན་ཞིག་དེ་རྒན་ཞིག་ཞུ་ཐོག་སོང་། ཨ་ནི་རོགས་པ་བྱས་ཡོད་ད་ག་རང་ལ་ཕྱིན་འགྲོ་ས་སོང་ང་རང་གི་སྐད་ཆ་བཤད་ཡོད་དེ་དཔེ་ཕྱིན་འགྲོ་མེད་ནས་དྲན་དྲན་གྲོགས་པོ་ཡག་པོ་བྱས་ག་རེ་ཡིན་བྱེད་ཐུབ་ཡོད། ད་སེམས་ཤུགས་ག་རེ་ཡོད་ངོ་མ་ག་རེ་ཡོད་ཅིག་བཤད་འོང་བསམ་སོང་ངས། ཐུགས་རྗེ་གནང་། རྣམ་རྒྱལ་ལགས་མོ་རང་ཡིན་ན་ཨ་ནི་སི་ཊི་མཉམ་དུ་ནར་སི་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གསུངས་པ་ནང་བཞིན་བྱམས་པ་གླིང་གི་སྐུ་མདུན་མ་ཕེབས་སྔོན་ལ་ང་གཉིས་ངོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་མོ་རང་གི་འཚོ་བ་ལ་ལོ་མང་པོ་ཅིག་ནས་རྒན་གསོ་ཁང་ཅིག་ཡོད་ན་བསམ་ནས་ཨ་ནི་བསམ་བློ་ལ་འཁོར་འདུག་རོ། ཨ་ནི་འདི་ད་ལས་འགུལ་སྤེལ་མཁན་ཅིག་ཡོད་ཙང་ཨ་ནི་སོ་སོ་རང་ཉིད་ནི་བྱེད་ཐུབ་ས་མ་རེད། ཨ་ནི་ཡོད་ཙང་མཉམ་ཞུགས་བྱས་ནས་ང་རང་ཚོ་ཧ་གོ་རོགས་བྱས་ནས་ཨ་ནི་དམིགས་ཡུལ་འདི་ནི་གཅིག་རེད་ཤག་ཨ་ནི་མཉམ་པོ་བྱས་ནས་ལས་ཀ་བྱེད་ན་ལ་ཨ་ནི་མོ་རང་ཐོག་ལ་ཐོན་པ་རེད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། བསོད་ནམས་ཞིང་ལ་འདིའི་ཐོག་ནས་ད་ལོ་23དེ་འདྲ་ཅིག་ཡིན་ན། དེ་འདྲ་ཅིག་ནང་ནས་རླབས་ཆེན་པོ་འདི་ནི་དགོངས་པ་ཕེབས་ཏེ་ཁོ་རང་ནི་དགོངས་པ་འདི་འདྲ་ཅིག་བཞེས་ཐུབ་པ་དེ་ཞེ་དྲག་གི་སྤོབས་པ་ཟེར་ང་ཚོ་ཕུན་སུམ་ཆགས། ཨ་ནི་ད་ལྟ་དེའི་འཆར་གཞི་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་གསོལ་གནང་བ་དེ་ཡིན་ན་ང་ཚོ་དེ་ནས་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། ཡིད་ཆེས་ཡོད་མདོག་ཁ་པོ་རེད། ཡིན་ཚང་མ་ནས་སོང་ཙང་འདི་ལྟ་དེ་ང་ཚོ་ལ་སྐབས་རེ་ཞིག་ཡིན་རེད། དེ་བཞིན་ཨ་ནི་ད་རེས་ནི་ང་ཚོ་བོད་པ་ཅིག་ཡིན་པ་ཚ་བོ་བོད་པ་མི་རིགས་མི་རིགས་ཀྱི་བོད་པ་ཅིག་ཡིན་པ་ཤོད་དགོས་ཀྱི་ཡོད་རེད། ཨ་ནི་དེའི་སྐོར་ལ་ང་ལ་དྲི་བ་ཏོག་ཙམ་ཅིག་ཡོད། ང་ཚོ་དེ་ད་ཅིག་གི་གནས་སྟངས་མ་འདྲ་བ་མང་པོ་ཅིག་ཐོག་ དགོས་རེད་བསམ་གྱི་འདུག་ད་ངས་གཅིག་འདི་སྐྱབས་བཅོལ་ཞུ་ཡུལ་ཅིག་བསྡད་ཡོད། ད་དེ་འདྲ་རེད། ཨ་ནི་དེ་དུས་ཀྱི་སྐུ་མགྲོན་གཅིག་གིས་དེ་ཉུང་ཤོས་རེ་ཅིག་ཕུལ་གྱི་ཐོ་འགོད་པ་བྱས་པ་ན་བྱས་ཆོག་གི་ཡོད་རེད་ཅེས་ཐུགས་གསོ་གི་ཡོད་རེད། དེ་འདྲ་ཞིག་ཞུས་ཡོད་བྱུང་སོང་། ཨ་ནི་ཚང་མ་གསལ་པོ་གསལ་པོ་གལ་ཆེན་པོ་ཡོད་བྱས་ནས་ད་ལྟ་མ་འོངས་པ་ལ་ཨ་ནི་ད་ལྟ་བྱམས་པ་གླིང་ལས་ཁང་དེ་ཨ་ནི་བོད་ཀྱི་རིག་གཞུང་ཐོན་ལས་ཁང་གཅིག་ཏུ་ཨ་ནི་འགྱུར་ཡག་གི་དམིགས་ཡུལ་ཁོ་ན་ཚོ་ཏན་ཏན་གསལ་པོ་རེད་ཅེས་གསུངས་སོང་། དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། ཕྱི་ན་ཨ་ནི་ཁ་ལག་པང་གི་དྲི་བ་འདི་ལ་ད་ལྟའི་སྐྱབས་བཅོལ་ཞུས་དང་ཞུ་བཞིན་པ་གི་ཨ་ནི་ད་གིན་གྱི་ཕོམ་ཤོག་གི་སར་ཝེ་གི་ཕོམ་འདི་ནང་ལ་རྒྱག་ཉན་རྒྱག་ཆོག་གི་རེད་ལབ་ཡ་འདི་ལ་ཨ་ནི་ད་ལྟའི་ཆོག་གི་རེད་ཟེར་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་ན་ཁེ་ན་ཌ་ལ་ཨོལ་རེ་ཌི་ཡོད་རེད་བ། ས་གནས་དེ་ལ་ཞུས་དང་ཞུ་བཞིན་པ་རེད་བ། སྐྱབས་བཅོལ་གྱི་ཤོག་གུ་འདི་འགྲོ་དང་འགྲོ་བཞིན་པའི་སྐབས་དེ་ལ་ཧེལ་ཐི་ཀེར་གྱི་གནང་གི་འདུག་ཧེལ་ཐི་ཀར་གནང་སོང་། དེའི་ཕྱི་དེ་ཚང་མ་ལ་ཨ་ནི་ཁེ་ན་ཌ་གི་གཞུང་གི་ངོས་འཛིན་བྱེད་དགོས། ངོས་འཛིན་མ་བྱས་པའི་མི་དེ་ལ་ཧེལ་ཐི་ཀེར་དེ་རག་གི་མ་རེད། ཧེལ་ཐི་ཀར་དེ་རག་ཚར་གཞུག་ལ་ངོས་འཛིན་བྱེད་ཀྱི་ཡོད་བ། ད་པྲོ་སེས་དེ་འགྲོ་དང་འགྲོ་བཞིན་པ་རེད། ཡང་རྐང་གཅིག་གཅིག་མ་ཤེས་མི་སེར་རང་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ཅིག་ག་རེ་བྱེད་ཀྱི་ལབ་ན་ད་གིན་ང་རང་ཚོའི་གི་དགེ་བཤེས་རྒྱལ་མཚན་ལགས་ཡང་ནང་ལ་ཡོད་རེད། དགེ་བཤེས་བྱམས་པ་ལགས་དང་ཨ་ནི་དགེ་བཤེས་ཕུན་ཚོགས་ལྷུན་གྲུབ་དང་དགེ་བཤེས་དྲུག་སུ་ཞིག་ཡོད། ཁོ་རང་ཚོ་གི་ཨ་ནི་ག་འདྲས་རྒྱབ་སྐྱོར་བྱེད་དགོས་རེད་ལབ་ན། ཞབས་བརྟན་མི་མང་གི་ཞབས་བརྟན་དང་བྱེད་དགོས་ཡོད་ན་ཨ་ནི་ཞབས་བརྟན་ལ་ཁོ་རང་ཚོ་ཕྱིན། ཨ་ནི་ཁོ་རང་ཚོ་གི་སྐུ་ཡོན་འདི་ཚོ་ཨ་ནི་བྱམས་པ་གླིང་ལ་ཞལ་འདེབས་རྒྱག་དགོས་རེད་ཟེར་ཞུ་ཡ་ཡིན། ཨ་ནི་གལ་སྲིད་ནང་ལ་ཞབས་བརྟན་བྱེད་དགོས་ཡོད་ན་ཨ་ནི་བྱམས་པ་གླིང་བརྒྱུད་ནས་འགྲོ་ན་ཨ་ནི་སྐུ་ཞབས་འདི་ཚོ་གི་སྐུ་ཡོན་འདི་བྱམས་པ་གླིང་ལ་བབས་ཀྱི་རེད་ཟེར་ཞུ་ཡ་ཡིན། དྲི་བ་ཡོད་ན་དྲི་བ་མེད་ན་ཨ་ནི་དེ་ལ་ཨ་ནི་ཕུན་ཚོགས་སྡེ་ཁུལ་གྱི་ཊི་ཀེ་ཊི་དང་ཨ་ནི་ང་རང་ཚོའི་ཕེ་ཤན་ཝོག་གི་ཐོ་ཅིག་རྒྱག་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་འདིའི་ཉིན་མོ་འདི་ལ་སོ་སོའི་ཆས་དེ་སོ་སོའི་ཁམས་བཅས་གྱོན་ཆས་ག་འདྲས་གོན་ན་འགྲིག་རེད། བོད་ནི་སོ་སོའི་ཁོག་པ་ཡོད་རྒྱུ་ཅིག་སོ་སོའི་འདོད་པ་བྱས་ནས་གོན་བྱས་ཡིན་ལབ་ཞུ་ཡིན། དྲི་བ་ཡོད། ད་ང་ཚོ་ལས་བྱེད་མི་འདྲ་བསོད་ནམས་ལགས་ཀྱིས་ང་ཚོའི་ནང་ཆོས་ཀྱི་རྗེས་ཤེས་ཡོན་ཞུ་བ་ཞུ་གི་ཡོད་པ། ད་མ་འོངས་པའི་གི་ཡིན་ན་ཁོ་ཡང་ད་དེ་གི་གོང་ཞུ་ཡོད་མི་འགའ་ཞིག་ཕ་མ་བཙན་པོ་ལ་ལེན་ཡོད་འགའ་ཞིག་དཀའ་ངལ་འཕྲད་ཡོད་དེ། ཨ་ནི་ད་རྒན་ཚོ་ཚར་དུ་མེ་ཇོ་རི་ཊི་མི་མང་སྐོར་གྱི་དགོས་པ་འདི་ཡོང་ཐུབ་ཀྱི་ཡོད་མེད་འདི་ད་ལྟ་ནས་ཅིག་མི་མང་སོ་སོ་གི་བསམ་ཚུལ་ཕུལ་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་རེད། བྱེད་པ་རྒན་ཚོ་སོང་ཚར་ནས་རྒན་ཚོ་མ་འགྲོ་ཡོད་ན་འདི་དཀའ་ངལ་ཞིག་ཡོད་པ་དེ་གི་བསམ་ཚུལ་དེ་ཅིག་མང་པོ་བསྟན་ཆོག་ཟེར་གྱི་རེད། གང་ཡིན་ཟེར་ན་ད་ལྟ་ནས་ཅིག་འགའ་ཞིག་ཕ་མ་ཕྲུ་གུ་འགྲོ་འགྲོ་མི་དགོས་ཀྱི་རེད། འགའ་ཞིག་དངོས་གནས་རྒན་ཚོ་དཀའ་ངལ་ཆགས་ཡོད་པ། ཅིག་ག་འདྲ་ཡོད་རེད་འདི་དཔེ་བྱས་ཤིག་དེ་གོ། ལགས་སོ་ལགས། འདི་དྲི་བ་འདི་ལན་ཡག་པོ་བྱུང་ཡོད་པ་ད་ཞུ་ཡ་ཡིན། ཨ་ནི་རྩ་བའི་དྲི་བ་འདི་རྒྱུ་མཚན་ག་འདི་ག་ཚད་ཟིན་པ་འདུག་ལ་སྙན་ཐོ་ལྟ་བ་ཅིག་དང་ཨ་ནི་གཞུང་ལ་ང་ཚོས་གནད་འགག་ཞིག་འདུག་ལ་ཞུ་ཡའི་རྒྱུ་མཚན་འདི་འདི། ཨ་ནི་དེ་རིང་ངས་གོང་དུ་ཞུས་པ་ནང་བཞིན་སར་ཝེ་ན་ནིང་ནས་འགོ་བཙུགས་པ་ཡིན། ད་ལྟའི་ཆ་ལ་115་སླེབས་བཞག་ཨ་ནི་115་ཚང་མ་ད་རིང་རང་ལ་འཛུལ་གྱི་ཡིན་ཟེར་ནས་ཞུ་གི་འདུག་འཛུལ་ཆོག་ཆོག་ཡིན་ཟེར་ནས་ཞུ་གི་འདུག་ཨ་ནི་ཁང་མིག་96་འདི་ཉུང་ན་དྲགས་ན་མང་དྲགས་ས་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདིའི་ནང་ལོགས་ལ་ཐོ་རྒྱག་རྒྱུ་ནང་ལོགས་ལ་མི་ཚང་མ་བོད་པ་ནང་ལོགས་ལ་མཉམ་དུ་ཞུ་གི་ཡིན་ན་མ་གཞི་ནང་ལ་དཀའ་ངལ་ཡོད་ཟེར་ནས་ཞུ་གི་མི་འདུག་ཁ་ཤས་ཕྲུ་གུ་མེད་མཁན་འདུག་ཁ་ཤས་ཕྲུ་གུ་ཡོད་མཁན་འདུག་ཚང་མ་སོ་སོའི་མི་རིགས་ཀྱི་ཨ་ནི་རྒན་པ་ཚོ་མཉམ་དུ་ཅིག་བསྡད་ས་ཡོད་ན་ཨ་ནི་ཡིན་ན་ཡིན་ཟེར་ང་དེ་ལ་དགའ་བོ་ཡོད་ལབ་ནས་ཞུ་མཁན་རྐྱང་རེད་ཤག་ཨ་ནི་ཆོས་ལགས་ངས་ཅིག་ཞུ་ནས་གསུངས་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ག་རང་ནང་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་གནང་།